མཐོང་དང་སྒོམ་པའི་ལམ་དག་ལ་ཞེས་པའི་སྐབས་སུ། གཉེན་པོ་ཚོགས་དྲུག་གི་མཚན་ཉིད་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ། ཁ་ཅིག་རང་གི་ངོ་སྐལ་གྱི་སྤང་བྱའི་ས་བོན་གྱིས་དངོས་གཉེན་བྱས་པའི་བྱང་འཕགས་ཀྱི་མཁྱེན་པ་ཟེར་ཏེ་བཞག་པ་རེད། གཉེན་པོ་ཚོགས་དྲུག་ཟེར་འདི་མ་ཁྱབ་པ་རེད། ད་གང་ལྟར་འདི་ག་རེ་ཟེར་ན། གཉེན་པོ་ཚོགས་དྲུག་ཡིན་ན་བྱང་སེམས་འཕགས་པའི་མཁྱེན་པ་ཡིན་པས་ཁྱབ་པ་ཡོད་མ་རེད། གཉེན་པོ་ཚོགས་དྲུག་དེ་ལ་སྔོན་འགྲོ་ཡིན་པའི་གཉེན་པོ་ཚོགས་དྲུག་གཅིག་དང་། དེ་ནས་དངོས་གཞི་ཡིན་པའི་གཉེན་པོ་ཚོགས་དྲུག་གཉིས་ཡོད་རེད། སྔོན་འགྲོ་ཡིན་པའི་གཉེན་པོ་ཚོགས་དྲུག་དེ་སྦྱོར་ལམ་ཆོས་མཆོག་ཆེན་པོ་ལྟ་བུ་ནས་ཡོད་རེད། བྱས་ཙང་འདི་ཁྱབ་པ་ཡོད་མ་རེད། ཁོས་ཟེར་དུས། རང་གི་ངོ་སྐལ་གྱི་ཟེར་དེ་རྣམ་གཞག་མང་པོ་ཡོང་གི་རེད། རང་གི་སྒེར་གྱི་སྤང་ཡ་ཡིན་པའི་སྐལ། རང་གི་ད་སྐལ་ཟེར་དེ་ངོ་སྐལ་ཟེར་དེ་ངོས་ཟེར་ན་རང་གི་ངོས་ཟེར་ན་རང་སྒེར་གྱི་ཟེར་བའི་དོན་དག་རེད། སྐལ་ཟེར་དེ་སྐལ་བ་ཟེར་དེ་རེད། འདི་ངའི་སྐལ་བ་རེད་ཟེར་སྦྱོར་བ་དེ་རེད། ཨ་ནི་རང་གི་ངོ་སྐལ་ཟེར་ན་རང་སྒེར་གྱི་སྤང་བྱ་གི་སྐལ་བ་ཡིན་པའི་སྤང་བྱ་དེའི་ས་བོན་དངོས་གཉེན་བྱེད་པ། སྤོང་བར་བྱེད་མཁན་གྱི་གཉེན་པོ་ཡིན་མཁན་བྱང་སེམས་འཕགས་པའི་མཁྱེན་པ་དེ་ཨ་ནི་གཉེན་པོ་ཚོགས་དྲུག་ཡིན་ཟེར་དགོས་རེད། མདོར་ན་རང་གི་ངོ་སྐལ་ཟེར་དུས་རང་དེ་སྒྲུབ་པ་རང་རེད། བྱས་ཙང་དེ་རེད་བ། གཉེན་པོ་ཚོགས་དྲུག་རང་རེད། ད་དེ་ཡིན་དུས་ག་ན་གང་ལྟར་སྒྲུབ་པ་རང་གི་སྒེར་གྱི་སྤང་བྱའི་སྐལ་བ་ཅིག་ཡོད་རེད། དེའི་གི་སྤང་བྱའི་ས་བོན་དེ་དངོས་གཉེན་བྱེད་པ་དེ་སྤོང་བར་བྱེད་མཁན་གྱི། དེ་ནས་བྱང་ཆུབ་སེམས་དཔའི་བྱང་སེམས་འཕགས་པའི་མཁྱེན་པ་དེ་གཉེན་པོ་ཚོགས་དྲུག་ཡིན་ཟེར་བ་རེད། མདོར་ན་འདི་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་ཞུགས་སོང་བ་རེད། ག་རེ་ཟེར་དུས། གཉེན་པོ་ཚོགས་དྲུག་ཡིན་ན་བྱང་སེམས་འཕགས་པའི་མཁྱེན་པ་ཡིན་པས་ཁྱབ་པ་ཡོད་མ་རེད། བྱང་སེམས་སོ་སྐྱེའི་རྒྱུད་ལ་ཡང་དེ་ནས་གཉེན་པོ་ཚོགས་དྲུག་ཡོད་རེད། བྱས་ཙང་མ་ཁྱབ་པའི་སྐྱོན་ཤོར་སོང་བ་རེད། དེ་ལྟར་དེ་ཡང་གཞན་དག་ཅིག་གིས་དེ་ལྟར་བྱེད་པའི་དེའི་རྒྱུད་ཀྱི་བར་ཆད་མེད་ལམ་ཟེར་རོ་ཟེར། ཡང་གཞན་དག་གིས་དེ་ལབ་འདུག་ཟེར་བ་རེད། དེ་ལྟར་བྱེད་པའི་ཟེར། ད་དེ་ལྟར་བྱེད་གཅིག་པ་རེད། རང་གི་ངོ་སྐལ་གྱི་སྤང་བྱའི་ས་བོན་གྱི་དངོས་གཉེན་དེ་ལྟར་བྱེད་པའི་ཟེར་གཅིག་པ་འདྲ་བོ་རེད། ཨ་ནི་རང་སྒེར་གྱི་སྤང་བྱའི་སྐལ་བ་དེའི་གི་སྤང་བྱའི་ས་བོན་གྱི་དངོས་གཉེན་དེ། ཟེར་ན། སྤོང་བར་བྱེད་མཁན། དངོས་གཉེན་དེ་ལྟར་བྱེད་པ་སྤོང་བར་བྱེད་མཁན། བྱང་སེམས་འཕགས་པ་དེའི་རྒྱུད་ཀྱི་བར་ཆད་མེད་ལམ་དེ་ཚོགས་དྲུག་ཡིན་ཟེར་དགོས་རེད། ད་འདི་སློབ་དཔོན་སེང་གེ་བཟང་པོའི་དགོངས་པ་ལྟར་བྱས་ན། འདི་མཚན་ཉིད་དེ་མ་ཁྱབ་པའི་མཚན་ཉིད་ཞུགས་སོང་བ་རེད། ཀུན་མཁྱེན་ཁོ་རང་གི་རྩ་བའི་དགོངས་པ་ལྟར་བཏང་ན་འདི་མཚན་ཉིད་དེ་རུང་ཙམ་རེད་དེ་ཡོད་རེད། དེ་རུ་བྱས་ཙང་འདི་ཡིན་དུས་ག་རེ་ཟེར་ན་འདི་མ་ཁྱབ་པ་ག་རེ་ཆགས་སོང་རེད་ཟེར། སློབ་དཔོན་སེང་གེ་བཟང་པོའི་དགོངས་པ་ལྟར་བྱས་ན། གཉེན་པོ་ཚོགས་དྲུག་ལ་ཡང་དེ་ནས་སྔོན་འགྲོ་དང་གཅིག་དེ་ནས་དངོས་གཞི་མཉམ་གཞག་གཉིས་ཡོད་རེད། དེ་ནས་སྔོན་འགྲོ་རྗེས་ཐོབ་ཀྱི་སྐབས་ཤིག་དང་དངོས་གཞི་མཉམ་གཞག་གི་སྐབས་གཉིས་ཡོད་རེད། བར་ཆད་མེད་ལམ་ཟེར་ན་མཉམ་གཞག་གི་སྐབས་བཤད་དགོས་དུས་དེའི་མ་ཁྱབ་པ་ཆགས་སོང་རེད། བྱས་ཙང་གཉེན་པོ་ཚོགས་དྲུག་ཡིན་ན་བར་ཆད་མེད་ལམ་ཡིན་པའི་ཁྱབ་པ་ཡོད་མ་རེད། རྗེས་ཐོབ་ཀྱི་སྐབས་སུ་སྔོན་འགྲོའི་ལམ་ཅིག་ཡོད་རེད། དེ་གིས་མ་ཁྱབ་པ་ཆགས་རེད་ཟེར་གྱི་ཡོད། ད་འདི་སེང་གེ་བཟང་པོའི་དགོངས་པ་ལྟར་བྱས་ན་འདི་མ་ཁྱབ་པ་ཆགས་སོང་རེད། ད་ནི་འདི་ནི་ཀུན་མཁྱེན་གྱིས་གཞན་ལ་སྐྱོན་སྟོན་པའི་སྐབས་སུ་སློབ་དཔོན་གྱི་དགོངས་པ་ལྟར་ཨ་ནི་སྐྱོན་བརྗོད་བྱས། ཨ་ནི་གྲུབ་མཐའ་ངོ་མ་དེ་རྩ་བའི་དགོངས་པ་ཡིན་ཟེར་ནས་ཟུར་དུ་གཅིག་བཞག་གི་འདུག་དེ་འདྲ་གཉིས་ཡོང་གི་འདུག་མདོར་ན་དེ་ལྟར་བྱེད་པའི་དེའི་རྒྱུད་ཀྱི་ད་ལྟ་གཉེན་པོ་ཚོགས་དྲུག་རེད། གཉེན་པོ་ཚོགས་དྲུག་གི་མཚན་ཉིད་རེད། ད་ལྟ་དེ་ལྟར་བྱེད་པའི་ཟེར་དུས་རང་གི་ངོ་སྐལ་གྱི་སྤང་བྱའི་ས་བོན་གྱི་དངོས་གཉེན་དེ་ལྟར་བྱེད་པ་ཟེར་ད་གཅིག་པ་འདྲ་བོ་རེད། ཟེར་དུས་རང་སྒེར་གྱི་སྤང་བྱའི་སྐལ་བ་དེའི་སྤང་བྱའི་ས་བོན་སྤོང་བར་བྱེད་མཁན་བྱང་སེམས་འཕགས་པ་དེའི་རྒྱུད་ཀྱི་བར་ཆད་མེད་ལམ་དེ་ཡིན་ཟེར་རོ་ཟེར་བ་རེད། ད་གཉིས་ཀ་ལ་མ་ཁྱབ་པ་རེད། ད་མཚན་ཉིད་དང་པོ་དེ་ལ་མ་ཁྱབ་པའི་སྐྱོན་འདུག་བྱུང་ས་རེད། དེ་ནས་དང་པོ་ལ་ཟེར་དུས་རང་གི་ངོ་སྐལ་གྱི་སྤང་བྱའི་ས་བོན་གྱི་དངོས་གཉེན་བྱེད་པའི་བྱང་སེམས་འཕགས་པའི་མཁྱེན་པ་ཟེར་མཁན་དེ་ལ་མ་ཁྱབ་པ་གཅིག་བྱུང་བ་རེད། མ་ཁྱབ་པ་དེ་ཆོས་ཅན་སྟེང་དུ་མ་ཁྱབ་པ་རེད། མཐོང་སྤང་གི་དངོས་གཉེན་དུ་གྱུར་པའི་སྦྱོར་བ་ཉེར་བསྡོགས་ཀྱི་ལམ་ཟེར་ཏེ་འདི་སྟེང་དུ་མ་ཁྱབ་པ་རེད། དེ་མཐོང་སྤང་གི་དངོས་གཉེན་དུ་གྱུར་པའི་སྦྱོར་བ་ཉེར་བསྡོགས་ཀྱི་ལམ་དེ་བྱང་སེམས་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་རེད། འཕགས་པའི་རྒྱུད་ལ་ཡོད་མ་རེད། འདིའི་སྟེང་དུ་མ་ཁྱབ་པ་རེད། བྱས་ཙང་ མཐོང་སྤང་གི་དངོས་གཉེན་དུ་གྱུར་པའི་ཟེར་དུས། སྤང་བྱ་མཐོང་སྤང་སྤོང་བར་བྱེད་མཁན་གྱི་དེ་ནི་གཉེན་པོ་ཡིན་མཁན། སྦྱོར་བ་ཉེར་བསྡོགས་ཀྱི་ལམ་སྟེ་སྔོན་འགྲོའི་ལམ་ཡིན་མཁན། བྱང་སེམས་སོ་སྐྱེའི་རྒྱུད་ལ་ཡོད། བྱང་སེམས་སོ་སྐྱེའི་ཆོས་མཆོག་རྒྱུད་ལྟ་བུ་རྒྱུད་ལ་ཡོད་པ་དེ་ཡིན་ན་ཟེར་བ། མདོར་ན་མཐོང་སྤང་གི་དངོས་གཉེན་དུ་གྱུར་པ་ཟེར་ན། སྤང་བྱ་མཐོང་སྤང་གི་ས་བོན་གྱི་དངོས་གཉེན་ཡིན་མཁན། དེ་ནས་སྦྱོར་བ་ཉེར་བསྡོགས་ཀྱི་ལམ་སྟེ་སྔོན་འགྲོའི་ལམ་ཡིན་མཁན་དེ་ཡིན་ན། དེ་ནི་བྱང་སེམས་འཕགས་པའི་མཁྱེན་པ་ཡིན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། མཚོན་བྱ་གཉེན་པོ་ཚོགས་སྒྲུབ་ཡིན་ན། གཉེན་པོ་ཚོགས་སྒྲུབ་ཀྱི་མཚན་ཉིད་ཁྱེད་རང་གིས་རང་གི་ངོས་སྐལ་གྱི་སྤང་བྱའི་ས་བོན་གྱི་དངོས་གཉེན་བྱེད་པའི་བྱང་སེམས་འཕགས་པའི་མཁྱེན་པ་ཟེར་ཡས་དེ་ཡིན་དགོས་པར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་ན་བྱང་སེམས་འཕགས་པའི་མཁྱེན་པ་ཡིན་དགོས་པར་ཐལ། འདོད་དོ་ཟེར་བ་ཡིན་ན། དེ་ནི་ཐེག་ཆེན་སྦྱོར་ལམ་ཆོས་མཆོག་གིས་མ་ངེས་ཟེར། འདིའི་དོན་དུ་མ་ངེས་པ་ཆགས་ཐབས་འདུག་སྟེ། འོ་ན་ཐེག་ཆེན་སྦྱོར་ལམ་ཆོས་མཆོག་ཆེན་མ་ངེས་ཟེར། འོ་ན་ཐེག་ཆེན་སྦྱོར་ལམ་ཆོས་མཆོག་ཆེན་པོ་ཆོས་ཅན། བྱང་སེམས་འཕགས་པའི་མཁྱེན་པ་ཡིན་པར་ཐལ། གཉེན་པོ་ཚོགས་སྒྲུབ་ལ་གཉིས་ཡོད་པའི་ནང་ནས་དང་པོ་དེ་ཡིན་པའི་ཕྱིར་ཏེ། དེ་ནས་མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཡིན་པའི་ཕྱིར་ཟེར་དགོས་རེད། བྱས་ཙང་འདི་མ་བྱུང་བ་རེད། ངས་མ་ཁྱབ་ཟེར་རྒྱུ་རེད། ག་རེ་ཟེར་ན་ཁོ་གིས་བསམ་བློ་བཏང་དུས། གཉེན་པོ་ཚོགས་སྒྲུབ་ཡིན་ན་བྱང་འཕགས་ཀྱི་མཁྱེན་པ་ཡིན་པས་ཁྱབ་པ་ཁས་བླངས་སོང་རེད། ད་འདི་ནས་བཏང་དུས། གཉེན་པོ་ཚོགས་སྒྲུབ་ནས་བྱང་སེམས་འཕགས་པའི་མཁྱེན་པ་ཡིན་པས་ཁྱབ་པ་ཡོད་མ་རེད། གཉེན་པོ་ཚོགས་སྒྲུབ་ལ། དཔེར་ན་མཐོང་སྤང་གཉེན་པོ་ཚོགས་སྒྲུབ་ལ། དངོས་གཞི་དང་སྔོན་འགྲོ་གཉིས་ཡོད་རེད། དངོས་གཞི་དེ་བྱང་སེམས་འཕགས་པ་རེད་དེ། སྔོན་འགྲོ་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད། བྱས་ཙང་སོ་སྐྱེའི་རྒྱུད་ལ་ཡོད་པ་དེའི་སྟེང་དུ་མ་ཁྱབ་རེད། དཔེར་ན་ཆོས་མཆོག་བྱང་སེམས་ཐེག་ཆེན་སྦྱོར་ལམ་ཆོས་མཆོག་ཆེན་པོ་དེ་གཉེན་པོ་ཚོགས་སྒྲུབ་རེད། ཡིན་ན་ཡང་བྱང་སེམས་འཕགས་པའི་མཁྱེན་པ་ཟེར་དེ་ཡོད་མ་རེད། དེ་མ་བྱུང་བ་ཡིན་ཟེར་རྒྱུ་རེད། ད་གཉིས་པ་དེ་རེད་བ། དེ་ལྟར་བྱེད་པའི་དེའི་རྒྱུད་ཀྱི་བར་ཆད་མེད་ལམ་ཟེར་འདི་མ་ཁྱབ་པ་རེད། འདི་མཚན་ཉིད་དེ། ཀུན་མཁྱེན་གྱི་རྩ་བའི་དགོངས་པ་བླངས་པའི་སྐབས་སུ་རུང་ཙམ་རེད་དེ། སློབ་དཔོན་སེང་གེ་བཟང་པོའི་དགོངས་པ་གཞིར་བཞག་ན་འདི་མཚན་ཉིད་དེ་ལ་སྐྱོན་ཅན་ཞུགས། མ་ཁྱབ་པའི་སྐྱོན་ཞུགས་པ་རེད་ཟེར་བ་རེད། ག་རེ་ཟེར་ན་ས་གཉིས་པའི་སྦྱོར་བ་ཉེར་བསྡོགས་ལམ་ཟེར་ན། ས་གཉིས་པའི་སྦྱོར་བ་ཉེར་བསྡོགས་ལམ་ཟེར་ན་སྔོན་འགྲོའི་ལམ་ཟེར་དགོས་རེད། ས་གཉིས་པའི་རྗེས་ཐོབ་སུ་ཡོད་པའི་སྔོན་འགྲོའི་ལམ། སུའི་སྔོན་འགྲོའི་ལམ་ཟེར་དུས་དེ་ནས་དེ་རེད་བ། ག་ས་མཐོང་སྤང་གཉེན་པོའི་ཚོགས་སྒྲུབ། དེའི་གི་སྔོན་འགྲོ་རེད། ས་གཉིས་པའི་རྗེས་ཐོབ་ཀྱི་སྐབས་སུ་ཡོད་མཁན། དེ་ནས་སྦྱོར་བ་ཉེར་བསྡོགས་ཀྱི་ལམ་སྟེ། དངོས་གཞི་གཉེན་པོའི་ཚོགས་སྒྲུབ་ཀྱི་སྔོན་འགྲོ་ཡིན་མཁན་གྱི་ལམ་དེ་ཆོས་ཅན་ཟེར་བ་རེད། ད་ཁྱོད་བར་ཆད་མེད་ལམ་ཡིན་པར་ཐལ། མཚོན་བྱ་གཉེན་པོའི་ཚོགས་སྒྲུབ་ཡིན་པའི་ཕྱིར་ཏེ། སྒོམ་སྤང་ཤེས་སྒྲིབ་ཀྱི། དེ་ནས་སྒོམ་སྤང་ཤེས་སྒྲིབ་ཀྱི་སྤོང་གཉེན་ཡིན་པའི་ཕྱིར་ཟེར་ན། སྒོམ་སྤང་གཉེན་པོ་ཚོགས་སྒྲུབ་ཡིན་པའི་ཕྱིར་ཟེར་བ་རེད། འདི་བྱས་ལ་དེ་མ་བྱུང་བ་རེད། ག་རེ་ཟེར་ན། འདི་གི་འདོད་ཟེར་ན་ལབ་ཐུབ་ཡས་ཁྱོན་ཡོད་མ་རེད། ཁོ་སྦྱོར་བ་རྗེས་ཐོབ་ཀྱི་ལམ་རེད་དེ་བ་རེད། བྱས་ན་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདིའི་བར་དུ་མ་བྱུང་བ་རེད། མཚན་ཉིད་དང་པོ་གཉིས་པ་གཉིས་ཀ་རེད། ད་གཉིས་པ་བཞག་པ་ནི་རང་ལུགས་བཞག་པ་རེད། གཉིས་པ་རང་ལུགས་བཞག་དུས་སློབ་དཔོན་སེང་གེ་བཟང་པོའི་དགོངས་པ་བླངས་ནས་བཤད་པ་དང་གཅིག་རྩ་བའི་དགོངས་པ་བླངས་བཤད་པ་གཉིས་ཡོང་གི་རེད་ཟེར་བ་རེད། རྩ་བ་དེ་འདི་རེད། མཐོང་དང་སྒོམ་པའི་ལམ་དག་ལ་ཟེར། རྩ་བའི་དགོངས་པ་བླངས་ནས་བཤད་པ་ཇི་ལྟར་སློབ་དཔོན་གྱི་དགོངས་པ་བླངས་ནས་བཤད་པ། སློབ་དཔོན་སེང་གེ་དང་བཟང་པོ་ལྟར་བྱས་ན། ཨ་ནི་འདི་འདྲ་བཞག་ན་འགྲིག་གི་རེད་ཟེར། གཉེན་པོ་ཚོགས་སྒྲུབ་མཚན་ཉིད། ཤེས་སྒྲིབ་ས་བོན་གྱི་སྤོང་བ་གཉེན་པོ་ཟེར་དུས། ཤེས་སྒྲིབ་ས་བོན་གྱི། ཤེས་སྒྲིབ་ས་བོན་གྱི་སྤོང་བ་གཉེན་པོ་ཟེར་ན། ཤེས་སྒྲིབ་ཀྱི་ས་བོན་སྤོང་མཁན་གྱི་གཉེན་པོ་དེ། གཉེན་པོ་ཚོགས་སྒྲུབ་ཡིན་ཟེར་བ་རེད། གོ་བདེ་པོ་བཤད་སོང་རེད། ཤེས་སྒྲིབ་ཀྱི་ས་བོན་གྱི་སྤོང་བ་གཉེན་པོ་ཟེར་དུས། ཤེས་སྒྲིབ་ཀྱི་ས་བོན་སྤོང་མཁན་གྱི་གཉེན་པོ་དེ་ལ་གཉེན་པོ་ཚོགས་སྒྲུབ་ཟེར་བ་ཡིན་ཟེར་བ་རེད། དེ་ནས་གཉེན་པོའི་ཚོགས་སྒྲུབ་དེ་ལ་དབྱེ་ན་གཉིས་ཡོད་རེད། མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་གཉིས་ཡོད་རེད། རེད་བ། དེ་རེད། གཉིས་ཡོད་རེད། ད་མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཟེར་ན་ག་འདྲ་ཅིག་ཟེར། སྒོམ་སྤང་གཉེན་པོའི་ཚོགས་སྒྲུབ་ཟེར་ག་འདྲ་ཅིག་ཟེར། ཁོ་གཉིས་མཚན་ཉིད་རིམ་པ་བཞིན་དུ། མཐོང་སྤང་ཤེས་སྒྲིབ་ཀྱི་ས་བོན་གྱི་སྤང་གཉེན་ཏེ། མཐོང་སྤང་ཤེས་སྒྲིབ་ཀྱི་ས་བོན་སྤོང་བར་བྱེད་མཁན་གྱི་གཉེན་པོ་དེ། མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཀྱི་མཚན་ཉིད་ཡིན་ཟེར། མཐོང་སྤང་ཤེས་སྒྲིབ་ཀྱི་ས་བོན་གྱི་སྤང་གཉེན་ཟེར་ན་སྤོང་བ་གཉེན་པོ་ཟེར་དགོས་རེད། མདོར་ན། མཐོང་སྤང་ཤེས་སྒྲིབ་ཀྱི་ས་བོན་དེ་སྤང་གཉེན་ཏེ་སྤོང་བར་བྱེད་པའི་གཉེན་པོ་དེ་ལ་མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཟེར་དགོས་རེད། སྒོམ་སྤང་སོགས་དེའི་འབྲས་བུ་སྟེ། སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དེ་ག་འདྲ་རེད་ཟེར་ན། སྤང་བྱ། སྒོམ་སྤང་ཤེས་སྒྲིབ་ཀྱི་ས་བོན་སྤོང་བར་བྱེད་པའི་གཉེན་པོ་དེ་ལ་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་ཟེར་གྱི་རེད་ཟེར་བ་རེད། ད་འདི་བར་དུ་འགྲིག་སོང་རེད། ད་དེ་ནི་དབྱེ་བ་ཕྱེ་དུས་དེ་ནི་ཧ་གོ་ཡོང་། གོང་གི་དེ་མ་ཁྱབ་ཆགས་འགྲོ་རེད། དབྱེ་ན་ཟེར་དུས་ད་དེ་ནི་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དེ་གཉིས་ལ་དབྱེ་ན། མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དེ་རེ་རེ་ལ་ཡང་ཟེར་བ་རེད། སྦྱོར་བ་ཉེར་བསྡོགས་ཏེ་སྔོན་འགྲོའི་ལམ་དང་། འཇུག་པ་བར་ཆད་མེད་པའི་ལམ་སྟེ་དངོས་གཞི་བར་ཆད་མེད་པའི་ལམ་གཉིས་གཉིས་ཡོད་རེད་ཟེར་བ་རེད། མཐོང་སྤང་གཉེན་པོའི་ཚོགས་སྒྲུབ་ལ་བསམ་བློ་བཏང་ན། དེ་ནས་སྔོན་འགྲོ་ཡིན། སྔོན་འགྲོའི་ལམ་ཡིན་པའི་གཉེན་པོའི་ཚོགས་སྒྲུབ་གཅིག་དང་། མཐོང་སྤང་གཉེན་པོའི་ཚོགས་སྒྲུབ་ལ་དབྱེ་ན་དེ་ནས། དེ་ག་སུ་རེད། སྔོན་འགྲོ་ཡིན་པའི་མཐོང་སྤང་གཉེན་པོའི་ཚོགས་སྒྲུབ་གཅིག་དང་། དངོས་གཞི་མཉམ་གཞག་བར་ཆད་མེད་ལམ་ཡིན་པའི་མཐོང་སྤང་གཉེན་པོའི་ཚོགས་སྒྲུབ་གཉིས་ཡོད་རེད་ཟེར་གོ་རེད། བྱས་དེ་འདྲ་ཡོད་དུས་དེ་ནི་ད་ལྟ་དེ། གཉེན་པོ་ཚོགས་སྒྲུབ་ཡིན་ན་འཕགས་པའི་རྒྱུད་ལ་ཡོད་པས་ཁྱབ་ཟེར་དུས་དེ་ནི་ད་ལྟ་དེ་སྦྱོར་ལམ་ཆོས་མཆོག་ཆེན་པོ་གི་མ་ངེས་པ་འདུག་ཆགས་སོང་བ་རེད། བྱས་ཙང་དེ་ཡིན་དུས་རེ་རེ་ལ་ཡང་སྦྱོར་བ་ཉེར་བསྡོགས་ཟེར་ན་སྔོན་འགྲོ་རེད། འཇུག་པ་བར་ཆད་མེད་ལམ་ཟེར་ན་འཇུག་པ་ཟེར་ན་དངོས་གཞི་རེད་བ། བྱས་ཙང་དཔེར་ན་དང་པོ་མཐོང་སྤང་གཉེན་པོའི་ཚོགས་སྒྲུབ་ལ་དབྱེ་ན་དེ་ནི། སྔོན་འགྲོ་ཡིན་པའི་མཐོང་སྤང་གཉེན་པོའི་ཚོགས་སྒྲུབ་གཅིག། དངོས་གཞི་བར་ཆད་མེད་ལམ་མཉམ་གཞག་ཡིན་པའི་མཐོང་སྤང་གཉེན་པོའི་ཚོགས་སྒྲུབ་གཉིས་ཡོད་ཟེར་གྱི་རེད། ད་འདི་ཡོད་ཚར་དུས་དེ་ནི་གཉེན་པོའི་ཚོགས་སྒྲུབ་ཡིན་ན་དེ་ནི་འཕགས་རྒྱུད་ཀྱི་བྱང་འཕགས་ཀྱི་རྒྱུད་ཀྱི་མཁྱེན་པ་ཡིན་པས་ཁྱབ་ཟེར་ན་དེ་ནི་སྔོན་འགྲོ་དེ་གི་འགྲིག་ཡོད་མ་རེད། ད་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་ལ་དབྱེ་ན་གཉིས་ཡོད་རེད་ཟེར་གྱི་རེད། དེ་ནས་ཡང་དེ་ནི་ག་སོ་རེད། ས་གཉིས་པ་དེར་བྱང་སེམས་འཕགས་པའི་རྗེས་ཐོབ་ལ་ཡོད་པའི་དེ་ནི་སྔོན་འགྲོ་གཉེན་པོའི་ཚོགས་སྒྲུབ། སྔོན་འགྲོ་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དང་། ཨ་ནི་ས་གཉིས་པ་ཡན་ཆད་ཀྱི་མཉམ་གཞག་ན་ཡོད་པའི་བར་ཆད་མེད་ལམ་ཡིན་པའི་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དང་གཉིས་གཉིས་ཡོད་རེད་ཟེར། ད་དེ་ཡོད་དུས་གོང་དུ་དེ་ནི་གཉེན་པོའི་ཚོགས་སྒྲུབ་དེའི་ནང་བར་ཆད་མེད་ལམ་ཡིན་པས་ཁྱབ་ཟེར་དུས། དེ་ནི་ད་ལྟ་རྗེས་ཐོབ་ཀྱི་སྐབས་སུ་ཡོད་པའི་དེ་ནི་སྔོན་འགྲོ། དེར་བ་རྗེས་ཐོབ་ཀྱི་སྐབས་སུ་སྔོན་འགྲོ་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དེ་གི་མ་བྱུང་བ་རེད། བྱས་ཙང་ས་གཉིས་པའི་སྦྱོར་བ་ཉེར་བསྡོགས་ཀྱི་ལམ་དེ་ཆོས་ཅན་ཟེར་འདིའི་སྟེང་དུ་ཁྱབ་པ་འགྲོ་གི་ཡོད་མ་རེད། དེ་བཞི་བཞི་ཡོད་ཟེར་བ་རེད། ད་བཞི་པོ་དེ་རེ་རེ་ལ་ཡང་དེ་ནི་གཟུང་རྟོག་དང་འཛིན་རྟོག་གི་གཉེན་པོ་དབྱེ་བས་ཟེར། གཟུང་རྟོག་དང་འཛིན་རྟོག་གི་ད་དེ་ག་སོ་རེད། མཐོང་སྤང་གཉེན་པོའི་ཚོགས་སྒྲུབ་ལ་ཡང་སྔོན་འགྲོ་དང་དངོས་གཞི་གཉིས། སྒོམ་སྤང་གཉེན་པོའི་ཚོགས་སྒྲུབ་ལ་ཡང་སྔོན་འགྲོ་དང་དངོས་གཞི་གཉིས་བྱས་པའི་བཞི་པོ་རེད། བཞི་པོ་རེ་རེ་ལ་ཡང་གཟུང་རྟོག་དང་འཛིན་རྟོག་གི་གཉེན་པོའི་དབྱེ་བས་ཡང་གཉིས་གཉིས། རེ་རེ་ལ་ཡང་གཉིས་གཉིས་ཆགས་འགྲོ། ད་བཞི་དེ་ལ་གཉིས་གཉིས་ཆགས་འགྲོ་དུས་བརྒྱད་ཆགས་པ་རེད་ཟེར་བ་རེད། འོ་འདིའི་བར་དུ་སློབ་དཔོན་སེང་གེ་བཟང་པོས་ཨ་ནི་དགོངས་པ་བླངས་པ་ཡིན་ཟེར་བ་རེད། རྩ་བའི་དགོངས་པ་འདིར་ཡིན་ཟེར་བ་རེད། ད་འདི་མཐོང་དང་སྒོམ་པའི་ལམ་དག་ལ་ཞེས་སོགས་རྩ་བའི་དགོངས་པ་དེ་ག་འདྲ་རེད་ཟེར་ན། དེ་བཞིན་རྩ་བའི་དགོངས་པ་ལ་ནི་གཉེན་པོའི་ཚོགས་སྒྲུབ་ཀྱི་མཚན་ཉིད་ཟེར་ན་འདི་འདྲ་ཅིག་འགྲོ་དགོས་སུ་འདུག་ཟེར་བ་རེད། རང་གི་ངོ་སྐལ་གྱི་ཤེས་སྒྲིབ་ཀྱི་དངོས་གཉེན་དུ་གྱུར་པའི་ཟེར་ན། རང་གི་ངོ་སྐལ་ཟེར་ད་གིན་ནང་བཞིན་རེད། རང་གི་སྒེར་གྱི་སྤང་ཡག་གི་སྤང་བྱ་དེ་སྐལ་བ་ཡིན་མཁན་གྱི་སྤང་བྱ། དེ་ནས་སྤང་བྱ་ཤེས་སྒྲིབ་ཀྱི་དངོས་གཉེན་ཟེར་ནས་དཔེར་གྱི་ཤེས་སྒྲིབ་སྤོང་བར་བྱེད་མཁན་གྱི་བར་ཆད་མེད་ལམ་དེ་གཉེན་པོའི་ཚོགས་སྒྲུབ་ཡིན་ཟེར་བ། ད་ཀུན་མཁྱེན་གྱི་རྩ་བའི་དགོངས་པ་བླངས་དུས་གཉེན་པོའི་ཚོགས་སྒྲུབ་ཡིན་ན་བར་ཆད་མེད་ལམ་ཡིན་པའི་སྟེང་དུ་ཕྱིན་སོང་བ་རེད། ད་འདི་རེད། འདི་རེད། བྱས་ཙང་ཀུན་མཁྱེན་རང་གི་དགོངས་པ་ལ། ཀུན་མཁྱེན་རང་གི་རྩ་བའི་དགོངས་པ་བླངས་དུས་ཟེར་བ་རེད། རང་གི་ངོ་སྐལ་གྱི་ཤེས་སྒྲིབ་ཟེར་དུས། རང་གི་ངོ་སྐལ་གྱི་ཤེས་སྒྲིབ་ཟེར་ན་རང་གི་སྒེར་གྱི་སྤང་བྱའི་སྐལ་བ་ཡིན་པའི་ཤེས་སྒྲིབ་དེ་ཡི་དངོས་གཉེན་དུ་གྱུར་པ། དེ་ནི་གཉེན་པོ་ཡིན་མཁན་གྱི་བར་ཆད་མེད་ལམ་དེ་གཉེན་པོ་ཚོགས་སྒྲུབ་ཀྱི་མཚན་ཉིད་ཡིན་ལ་ཟེར་བ་རེད། ད་དབྱེ་ན་སྔར་ལྟར་ཟེར། ད་དེ་ལྟ་བུའི་གཉེན་པོའི་ཚོགས་སྒྲུབ་དེ་ལ་དབྱེ་ན་སྔར་ལྟར་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་གཉིས་ལས་ཟེར་བ་རེད། དེ་བཞིན་དུ་ད་གིན་ཡིག་ཕྲེང་དང་པོའི་དབྱེ་ན་རེ་རེ་ལ་ཡང་ཟེར། དབྱེ་ན་ཟེར་ཏེ། དེ་ནས་གཉེན་པོ་ཚོགས་སྒྲུབ་ལ་དབྱེ་ན་ཟེར་བ་རེད། ད་གིན་ལབ་དུས་གཉིས་བྱས་སོང་། དབྱེ་ན་ཟེར་དུས་གཉེན་པོའི་ཚོགས་སྒྲུབ་ལ་དབྱེ་ན་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་གཉིས། དེ་རེ་རེ་ལ་ཡང་འོ་རེད། དབྱེ་ན་དེ་ནི་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དེ་རེ་རེ་ལ་ཡང་ཟེར་དགོས་རེད། གཅིག་པ་རེད། ད་ལྟ་འདི་ལ་དབྱེ་ན་ཟེར་དུས་གཉེན་པོའི་ཚོགས་སྒྲུབ་ལ་དབྱེ་ན་སྔར་ལྟར་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་གཉིས་ཡོད་པ་ལས། སྔར་ཟེར་དུས་སྔོན་སློབ་དཔོན་གྱིས་བཞེད་པ་བཤད་པའི་སྐབས་སུ། གཉེན་པོ་ཚོགས་སྒྲུབ་ལ་དབྱེ་བ་གཉིས་བྱུང་བར་དེ་ཡོད་པ་ནང་བཞིན་ད་ལྟའི་འདི་སྐབས་སུ་ཡང་མཐོང་སྤང་གཉེན་པོའི་ཚོགས་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་གཉིས་ཡོད་པ་ལས། ཨ་ནི་གཉིས་ཀྱི་མཚན་ཉིད་རིམ་པ་བཞིན་དུ་ཟེར་བ་ད་རེད། ད་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དེའི་མཚན་ཉིད་བཤད་དགོས་རེད། རང་གི་ངོ་སྐལ་གྱི་མཐོང་སྤང་ཤེས་སྒྲིབ་ཟེར་དུས་ད་རང་གི་ངོ་སྐལ་གྱི་ཟེར་དུས་རང་སྒེར་གྱི་སྤང་བྱའི་སྐལ་བ་ཡིན་པའི་སྤང་བྱ་མཐོང་སྤང་ཤེས་སྒྲིབ་ཀྱི་ས་བོན་སྤོང་བར་བྱེད་མཁན་གྱི་བར་ཆད་མེད་ལམ་དེ། ཨ་ནི་མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཀྱི་མཚན་ཉིད་ཡིན་ཟེར་བ་རེད། དེ་ནི་སྒོམ་སྤང་དེའི་ས་བོན་སང་རང་ད་རང་ངོ་སྐལ་གྱི་ཟེར། སྟེང་གི་ས་ཆ་ཆུ་དང་འོག་ལ་ཡང་སྦྱར། འོག་གི་ས་བོན་གྱི་དངོས་གཉེན་དུ་གྱུར་པའི་བར་ཆད་མེད་ལམ་སང་། དེ་ནི་མེ་ལྟ་བུ་དེ་སྟེང་ལ་ཡང་སྦྱར་འགྲོ་ཡ་རེད། ད་མདོར་ན་རང་གི་ངོ་སྐལ་གྱི་ཟེར་ན་རང་སྒེར་གྱི་སྤང་བྱའི་སྐལ་བ་ཡིན་པའི་སྒོམ་སྤང་ཤེས་སྒྲིབ་དེ་ཡི་ས་བོན། དངོས་གཉེན་དུ་གྱུར་བ་ཟེར་ན་སྤོང་བར་བྱེད་མཁན་ཡིན་པའི་བར་ཆད་མེད་ལམ་དེ་ཨ་ནི་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་ཡིན་ཟེར་བ་རེད། ད་གཉིས་བྱུང་བ་རེད། ད་དེ་ལྟ་བུའི་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་གཉིས་པོ་དེ་རེ་རེ་ལ་ཡང་། དེ་ནས་ཡང་དབྱེ་ན་སྤང་བྱ་གཟུང་འཛིན་གྱི་རྣམ་པར་རྟོག་པ་གཟུང་རྟོག་དང་འཛིན་རྟོག་ཡོད་པ། སྤང་བྱ་གཟུང་རྟོག་དང་འཛིན་རྟོག་ཡོད་པ་ཡིན་དུས་གཟུང་འཛིན་གྱི་རྣམ་པར་རྟོག་དབྱེ་བས་ཨ་ནི་ལྡོག་པའི་སྒོ་ནས་དབྱེ་ན་རེ་རེ་ལ་བཞི་བཞི་ཡོད་པ་ཡིན་དུས་བརྒྱད་ཆགས་འགྲོ་རེད་ཟེར་བ་རེད། ད་ཁྱེད་རང་འདིའི་སྐབས་སུ་རྩ་བའི་དགོངས་པ་བཤད་པའི་སྐབས་སུ་དེ་ནས་རྩ་བའི་དགོངས་པ་ཡིན་ལབ་ནས་མཐོང་སྤང་མ་རྩ་བའི་དགོངས་པ་ཡིན་གསུངས་རྗེས་གཉེན་པོའི་ཚོགས་སྒྲུབ་ཡིན་ན་བར་ཆད་མེད་ལམ་ཡིན་པའི་ཁྱབ་པ་ཅིག་ཁས་བླངས། གོང་དུ་གཉེན་པོའི་ཚོགས་སྒྲུབ་ཡིན་ན་དེ་ནས་བར་ཆད་མེད་ལམ་ཡིན་པའི་ཁྱབ་པ་མི་འདུག་ས་གཉིས་པའི་སྦྱོར་བ་ཉེར་ཐོབ་ཀྱི་ལམ་ཆོས་ཅན་ཟེར་རྟགས་གསལ་བཏང་རྒྱུ་དེ་ག་རེ་རེད་ཟེར་ན། འདི་སྐད་ཆ་ཁ་ཁ་རེད་ཟེར། གཞན། འདི་ལ་གཞན་གྱིས་ཟེར་དེ་མ་དག་པ་རེད་གསུངས་འདུག་མཁན་རིན་པོ་ཆེ། གཞན་ལ་བྲིས་དགོས་རེད་ཟེར། འདི་གཞན་གྱིས་ཡོད་ན་བསྐལ་པའི་བར་དུ་དོན་དག་རྙེད་ཀྱི་མ་རེད། གཞན་གྱིས་སྐྱོན་བྱས་པ་ནི་སློབ་དཔོན་གྱི་དགོངས་པའོ་ལབ་པ་བྱས་པ་ཡིན་ན། འདི་བཟོས་མ་ཐུབ་ན་དེ་ནི་འདི་ཡིག་ཕྲེང་འདི་རྩ་ནས་གོ་བ་ལེན་ཐུབ་ཀྱི་མ་རེད། འདི་གཞན་གྱིས་མ་རེད་གསུངས་འདུག་གྱིས་དེ་མ་དག་གཞན་ལ་རེད། གཞན་ལ་སྐྱོན་བརྗོད་པ་པ་བྱས་པ་རེད་གསུངས་འདུག་གཞན་ལ་སྐྱོན་བརྗོད་པ་དེ་མི་གཞན་དག་ལ་སྐྱོན་བརྗོད་བྱས་པ་རེད། མི་གཞན་དག་གི་མཚན་ཉིད་དེ་རེད་བ། དེ་ལྟར་བྱས་པའི་དེའི་རྒྱུད་ཀྱི་བར་ཆད་མེད་ལམ་ཟེར་མཁན་དེ་ལ་ཨ་ནི་སྐྱོན་བརྗོད་བྱས་པ་རེད། ས་གཉིས་པའི་སྦྱོར་བ་ཉེར་ཐོབ་ཀྱི་ལམ་དེ་ཆོས་ཅན་དེར་ཐལ་དེའི་ཕྱིར་ཟེར། འདི་སྐྱོན་བརྗོད་པ་ནི་སློབ་དཔོན་གྱི་དགོངས་པ་དང་བསྟུན་ནས་སྐྱོན་བརྗོད་པ་ཡིན། རྩ་བའི་དགོངས་པ་དང་སྦྱར་ཡོད་མ་རེད་ཟེར་འགྲོ་གི་རེད་གསུངས་འདུག་ཨ་ནི་གཞན་ལ་སྐྱོན་བརྗོད་པ་ནི་སློབ་དཔོན་གྱི་དགོངས་པའོ་ཟེར་དུས། གཞན་ལ་སྐྱོན་དེ་ག་གི་རེད། གཞན་དེ་ག་གི་རེད་ཟེར། དང་པོ་གཞན་དེ་ངོས་བཟུང་ཞོག་ཟེར་ན། དེ་ལྟར་བྱས་པའི་དེའི་རྒྱུད་ཀྱི་བར་ཆད་མེད་ལམ་ཟེར་མཁན་དེ་རེད། མཁས་པ་གཞན་དེ་ལ་སྐྱོན་ག་འདྲ་བརྗོད་པ་རེད་ཟེར་ན། གཉིས་པའི་སྦྱོར་བ་ཉེར་ཐོབ་ཀྱི་ལམ་དེ་ཆོས་ཅན། དེར་ཐལ་མཚོན་བྱ་དེའི་ཕྱིར་ཏེ། སྒོམ་སྤང་ཤེས་སྒྲིབ་སྤོང་གཉེན་ཡིན་པའི་ཕྱིར་ཟེར་བའི་དེ་འདྲའི་བརྗོད་པ་རེད། དེ་འདྲའི་སྐྱོན་བརྗོད་པ་ནི་སློབ་དཔོན་སེང་གེ་བཟང་པོའི་དགོངས་པ་དང་བསྟུན་ནས་སྐྱོན་བརྗོད་པ་ཡིན། བྱས་ཙང་རྩ་བའི་དགོངས་པ་དང་མ་བསྟུན་ན་ཡང་སྐྱོན་མེད་གསུངས་པ་རེད། འོ་འདིའི་བར་དུ་གཅིག་ཕྱིན་པ་རེད། ད་དེ་ནས་འདིའི་བར་དུ་ད་ཚོགས་སྒྲུབ་རྫོགས་པ་རེད། ད་དེ་ནས་འདི་མན་ཆད་ལ་ད་ཚོགས་སྒྲུབ་ཕྱིན་བྱས་ད་ངེས་འབྱུང་སྒྲུབ་པར་ཆེད་དུ་བྱ་དང་མཉམ་ཉིད་དང་ཞེས་པའི་སྐབས་སུ། ངེས་འབྱུང་སྒྲུབ་པའི་མཚན་ཉིད་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས་གཞན་ལུགས་དགག་པ་ནི་ཟེར་བ་རེད། དེ་རེད་ག་སོ་རེད། དེ་ནས་ཁོ་གི་ཟེར་དུས། སྒྲུབ་པ་ཁྱད་པར་བཞི་ལྡན་གང་ཞིག་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་ཡིན་པ་ལ་ཁྱད་ཆོས་བཞི་ཡོད་མཁན་ཡིན་པ་གཞིར་བཞག་པའི་སྟེང་དུ། རང་གི་འབྱུང་ས་ཟེར་དུས། རང་གི་ཐོབ་བྱ་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་དེ་གདོན་མི་ཟ་བར་མཐའ་གཅིག་ཏུ་འབྱུང་བར་བྱེད་མཁན་གྱི་རྟོགས་པ་དེ་ཉམས་ལེན་དེ་ལ་ཨ་ནི་ངེས་འབྱུང་གི་སྒྲུབ་པ་ཟེར་གྱི་ཡིན་ཟེར་བ་རེད། ད་འདི་ཁྱབ་ཆེ་སོང་བ་རེད། རང་ད་དང་པོ་དེ་སྒྲུབ་པ་ཁྱད་པར་བཞི་ལྡན་གང་ཞིག་ཟེར་དུས། ཨ་ནི་ཁྱད་ཆོས་བཞི་ཡོད་པའི་དེ་ནི་ཐེག་པ་ཆེན་པོའི་ཉམས་ལེན་ཡིན་པ་གཞིར་བཞག་དེའི་སྟེང་དུ་རང་གི་འབྱུང་ས་མཐར་ཐུག་སྟེ། རང་གི་ཐོབ་བྱ་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་གདོན་མི་ཟ་བར་འབྱུང་བ་དེ་མཐའ་གཅིག་ཏུ་ཐོབ་པར་བྱེད་མཁན་གྱི་རྟོགས་པའམ་ཉམས་ལེན་དེ། དེ་ནི་ངེས་འབྱུང་གི་སྒྲུབ་པ་ཡིན་ཞེས་པ་རེད། ད་འདི་ཁྱབ་ཆེ་སོང་བ་རེད་ཟེར་བ་རེད། མཚན་ཉིད་དེ་སུས་ཀྱང་ཁྱབ་སོང་ན་ངེས་འབྱུང་སྒྲུབ་པ་མ་ཡིན་མཁན་གཅིག་ཏུ་ཕྱིན་སོང་བ་རེད། ངེས་འབྱུང་སྒྲུབ་པ་ཟེར་མཁན་དེ་རྒྱུན་མཐའ་དང་རྒྱུན་མཐའི་སྔ་ལོགས་ལ་མ་གཏོགས་ཡོད་མ་རེད། བྱང་སེམས་འཕགས་པ་ས་བརྒྱད་པ་ཡན་ཆད་ཀྱི་སྐད་ཆ་རེད། འདི་མཚན་ཉིད་དེ་སོ་སོའི་སྐྱེ་བོ་གི་དེ་ནི་ཉམས་ལེན་གྱི་སྟེང་དུ་འགྲོ་སོང་བ་རེད། བྱས་ཙང་དེ་ཡིན་དུས་ཁྱབ་ཆེ་སོང་ཟེར་རྒྱུ་རེད། ད་ག་གི་ལ་ཁྱབ་ཆེ་སོང་། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་གྱི་ཡེ་ཤེས་ཟེར་འདིའི་སྟེང་དུ་ཁྱབ་ཆེན་སོང་རེད། སྦྱོར་ལམ་དྲོད་ལ་གནས་པའི་དེ་ནས་སྦྱོར་ལམ་དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་ཕྱིར་མི་ལྡོག་པའི་གང་ཟག་དེའི་ཡེ་ཤེས་དེ་ཆོས་ཅན་ཟེར་འདི་ཏག་ཏག་ཁོ་རང་ཚང་གི་ཡོད་རེད། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་གྱི་ཡེ་ཤེས་དེ་སྒྲུབ་པ་ཁྱད་པར་ཅན་དེ་ཡང་རེད་ལ། རང་གི་འབྱུང་ས་མཐར་ཐུག་འདོན་མི་སྲིད་པར་འབྱུང་བར་བྱེད་པའི་རྟོགས་པ་ཡང་རེད་དེ་ཡོད་རེད། དེ་ལ་ཁྱབ་ཆེ་སོང་བ་རེད། རེད་བ། དེ་རེད། དེ་ཡིན་དུས་ཐེག་ཆེན་སྦྱོར་ལམ་དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་གྱི་ཡེ་ཤེས་དེ་ཆོས་ཅན། མཚོན་བྱ་ངེས་འབྱུང་གི་སྒྲུབ་པ་ཡིན་པར་ཐལ། ཁྱོད་རང་གིས་བཞག་པའི་ངེས་འབྱུང་སྒྲུབ་པའི་མཚན་ཉིད་སྒྲུབ་པ་ཁྱད་པར་ཅན་དེ་གང་ཞིག་རང་གི་འབྱུང་ས་མཐར་ཐུག་ཏུ་འདོན་མི་སྲིད་པར་འབྱུང་བར་བྱེད་རྟོགས་པ་ཟེར་མཁན་དེ་ཡིན་པའི་ཕྱིར་ཏེ། རྟགས་འདྲ་པོ་དེ་འཆད་པ་རེད་གསུངས་འདུག་ཕྱིར་ཏེ། ཨ་ནི་སངས་རྒྱས་ཀྱི་སར་དེ་ནི་སངས་རྒྱས་ཀྱི་སར་འདོན་མི་སྲིད་པར་འབྱུང་། སངས་རྒྱས་ཀྱི་སར་འདོན་མི་སྲིད་པར་འབྱུང་བར་བྱེད་པའི་རྟོགས་པ་ཡིན་པའི་ཕྱིར་ཏེ། ཆོས་ཅན་དེ། སངས་རྒྱས་ས་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་དེ་ཏིང་ངེ་འཛིན་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་མི་ནུས་ཏེ་ཟེར་ན། མཚོན་བྱ་ངེས་འབྱུང་གི་སྒྲུབ་པ་ཡིན་པར་ཐལ་ཟེར་བ་ལ་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་ཅན་དེ་སོ་སོ་སྐྱེ་བོའི་མངོན་རྟོགས་རེད་དེ་བ་རེད། ངེས་འབྱུང་གི་སྒྲུབ་པ་ཡིན་ན་ས་བརྒྱད་པ་ཡན་ཐབས་ཀྱི་དེ་ནི་མཁྱེན་པ་རེད་དེ་བ་རེད། དེ་མ་བྱུང་ཟེར་བ་རེད། ད་འདི་གི་དེ་ནི་ཁྱབ་ཆེ་སོང་བ་རེད། འདིའི་མཚན་ཉིད་བཞག་མཁན་དེ། ཡང་ཁ་ཅིག་འདི་འདྲས་ཟེར་གྱི་འདུག་ཟེར་བ་རེད། དེ་ནས་རང་གི་འབྱུང་ས་མཐར་ཐུག་དངོས་སུ་འབྱུང་བའི་རྟོགས་པ་ཟེར་དགོས་རེད། རྟོགས་པ། འདི་ཡང་ད་ལྟ་དེ། འདི་ཡང་དེ་བྱེད་རེད། ག་སོ་རེད། འདི་ཡང་ད་དེ་བྱེད་པར་བ་ག་སོ་རེད། དེ་མ་ཁྱབ་པ་ཆགས་འགྲོ་བ། འདི་ལ་འདི་མ་ཁྱབ་པ། འདི་ལ་མཚན་ཉིད་འདི་ལ་མ་ཁྱབ་པ་ཆགས་འགྲོ་བ་རེད། མ་ཁྱབ་པ་ཆགས་སོང་རེད། མ་ཁྱབ་པའི་སྐྱོན་བྱུང་སོང་། རང་གི་འབྱུང་ས་མཐར་ཐུག་ཟེར་ན། རང་གི་ཐོབ་བྱ་མཐར་ཐུག་ཡོད་ནས་མེད་ན་རྫོགས་པའི་སངས་རྒྱས་གོ་འཕང་དེ་རང་ཟེར་ཏེ་ངེས་འབྱུང་སྒྲུབ་པ་རང་རེད། གོང་དུ་གཉེན་པོ་ཚོགས་དྲུག་གི་མཚན་ཉིད་བཤད་པའི་སྐབས་སུ་ཡང་རང་ཟེར་ཏེ་གཉེན་པོ་ཚོགས་དྲུག་རང་རེད། འདིའི་སྐབས་སུ་རང་དེ་ངེས་འབྱུང་སྒྲུབ་པ་རང་རེད། མདོར་ན། རང་གི་འབྱུང་ས་མཐར་ཐུག་ཟེར། རང་གི་ཐོབ་བྱ་མཐར་ཐུག་ཡོད་ན་མེད་ན་རྫོགས་པའི་སངས་རྒྱས་གོ་འཕང་དངོས་སུ་འབྱུང་བ། དངོས་སུ་ཐོབ་པར་བྱེད་མཁན་གྱི་རྟོགས་པ་དེ། དེ་ནི་ངེས་འབྱུང་གི་སྒྲུབ་པ་ཡིན་ཟེར་དགོས་རེད། ད་འདི་གི་མ་ཁྱབ་པ་རེད་དེ་རེད། ག་རེ་ཟེར་ན། དེ་ནི་ངེས་འབྱུང་སྒྲུབ་པ་ཡིན་ལ། རང་གི་འབྲས་བུ་མཐར་ཐུག་ཡོད་ནས་མེད་ན་རྫོགས་པའི་སངས་རྒྱས་གོ་འཕང་དེ་དངོས་སུ་འབྱུང་མཁན་ཅིག་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན་རྒྱུན་མཐའི་སྔ་ལོགས་ཀྱི་ཟེར་ན། རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སྐད་ཅིག་མ་དེའི་སྔ་ལོགས་ཀྱི་སྐད་ཅིག་མ་དེ་ཟེར། རྒྱུན་མཐའི་སྔ་ལོགས་ཟེར་ན། རྒྱུན་ད་ས་བཅུ་རྒྱུན་གྱི་ཐ་མ་རེད། འདི་རྒྱུན་གྱི་ཐ་མ། འདི་རྒྱུན་མཐའ་གི་མཇུག་ལ་སངས་རྒྱས་འགྲོ་གི་རེད། རྒྱུན་མཐའི་སྔོན་གྱི་སྐད་ཅིག་དེ་སྐད་ཤེས་དགོས་རེད། ས་བཅུ་རྒྱུན་གྱི་ཐ་མའི་སྔ་ལོགས་ཟེར་ན་སྔོན་གྱི་སྐད་ཅིག་མ། སྐད་ཅིག་མའི་སྐབས་སུ་ཡོད་པའི་ཡེ་ཤེས་དེ་རེད། ས་བཅུ་རྒྱུན་མཐའི་སྔ་ལོགས་ཀྱི་ཡེ་ཤེས་ཟེར་ན་ས་བཅུ་གི་རྒྱུན་གྱི་ཐ་མ་ཡིན་པའི་སྐད་ཅིག་མ་དེའི་སྔ་ལོགས་སུ་སྔོན་དུ་ཡོད་པའི་སྐད་ཅིག་མ་དེ་ལ་སྐབས་སུ་ཡོད་པའི་བྱང་ཆུབ་སེམས་དཔའི་ཡེ་ཤེས་དེ་ཆོས་ཅན་ཟེར་དགོས་རེད། མཚན་ཉིད་དེར་ཐལ་ཟེར་ན། ཁྱོད་རང་གིས་བཞག་པའི་མཚན་ཉིད་རང་གི་འབྱུང་ས་མཐར་ཐུག་ཏུ་དངོས་སུ་འབྱུང་བར་བྱེད་པའི་རྟོགས་པ་དེ་ཡིན་པར་ཐལ། རྒྱུན་མཐའི་སྔ་ལོགས་ཀྱི་ཡེ་ཤེས་དེ་མཚོན་བྱ་ངེས་འབྱུང་གི་སྒྲུབ་པ་ཡིན་པ་དེའི་ཕྱིར་ཟེར་བ་རེད། དེ་རེད་དེ་ཡོད་རེད། ག་རེ་ཟེར་ན། རྒྱུན་མཐའི་སྔ་ལོགས་ཀྱི་ཡེ་ཤེས་དེ་ངེས་འབྱུང་གི་སྒྲུབ་པ་རེད། ཡིན་ན་ཡང་རང་གི་ཐོབ་བྱ་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་དེ་ཁོ་གི་སྐད་ཅིག་ཕྱི་ལོགས་སུ་འབྱུང་བའི་ཁྱབ་པ་ཡོད་མ་རེད། དངོས་སུ་འབྱུང་ཟེར་ཏེ་ཁོ་རང་གི་སྐད་ཅིག་མའི་ཕྱི་ལོགས་སུ་འབྱུང་བར་བྱེད་དགོས་རེད་བ། དཔེར་ན་རྒྱུན་མཐའི་སྔ་ལོགས་ཀྱི་ཡེ་ཤེས་དེ་ངེས་འབྱུང་གི་སྒྲུབ་པ་རེད། ཡིན་ན་ཡང་རང་གི་འབྱུང་ས་མཐར་ཐུག་ཏུ་དངོས་སུ་འབྱུང་ཟེར་འདི་མཚན་ཉིད་དེ་ཚང་གི་ཡོད་མ་རེད། རེད་བ། དེ་རེད། བྱས་ཙང་རྒྱུན་མཐའི་སྔ་ལོགས་ཡེ་ཤེས་དེ་ཆོས་ཅན། ཁྱེད་རང་གིས་བཞག་པའི་མཚན་ཉིད་ཡིན་པར་ཐལ། མཚོན་བྱ་ངེས་འབྱུང་སྒྲུབ་པ་དེའི་ཕྱིར། མཚོན་བྱ་ངེས་འབྱུང་སྒྲུབ་པ་ཡིན་པར་རྟགས་མ་གྲུབ་ཟེར་ན་རྟགས་གྲུབ་དགོས་རེད། དེར་ཐལ་ཟེར། དེ་ཆོས་ཅན། དེ་ནས་རྒྱུན་མཐའི་སྔ་ལོགས་ཀྱི་ཡེ་ཤེས་དེ་ཆོས་ཅན། དེར་ཐལ། དེ་དང་པོ་དེ་རྒྱུན་མཐའི་སྔ་ལོགས་ཀྱི་ཡེ་ཤེས་དེ་ཆོས་ཅན། དེར་ཐལ་ཟེར་ན་ཁྱོད་ངེས་འབྱུང་སྒྲུབ་པ་ཡིན་པར་དེར་ཐལ། དེའི་སྔ་ལོགས་ན་ཟེར་ན་རྒྱུན་མཐའ་དེའི་སྔ་ལོགས་ན་ཁྱོད་ངེས་འབྱུང་སྒྲུབ་པ་ཡོད་པ་ཡིན་པའི་ཕྱིར་ཏེ། རྒྱུན་མཐའི་སྔ་ལོགས་ཀྱི་ཡེ་ཤེས་དེ་ཡིན་པའི་ཕྱིར་ཏེ། ཨ་ནི་ངེས་འབྱུང་སྒྲུབ་པའི་མཚན་ཉིད་ཚང་བའི་ཡེ་ཤེས་ཅིག་ཡོད་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར་དང་པོ་དང་པོ་དེ་རེད། དེ་ནས་རྒྱུན་ལྡན་སྔ་ལོགས་ཀྱི་ཡིད་ཤེས་ཆོས་ཅན། མཚན་ཉིད་དེར་ཐལ་ཟེར་བ་ལ་འདོད་དོ་ཟེར་བ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་རྒྱུན་མཐའི་གནས་སྐབས་ན་ཆོས་ཅན་ཟེར། འབྱུང་ས་མཐར་ཐུག་ཡོད་པར་ཐལ། རྟགས་ལ་འདོད་ལན། ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། འདོད་ན་རྒྱུན་དེ་ག་སོ་རེད། རྒྱུན་མཐའི་གནས་སྐབས་ན་ཆོས་ཅན། སྐུ་གསུམ་ཡོད་པར་ཐལ་འདོད་པའི་ཕྱིར། དེ་འཁོར་གསུམ་ཟེར་གི་རེད་ཟེར་གི་རེད། འོ་དེ་འདྲས་རེད། དེ་མ་བྱུང་བ་རེད་ཟེར་གི་རེད། ད་དེ་མཚན་ཉིད་གཉིས་ཀ་མ་བྱུང་བ་རེད། ད་ས་མཚམས་ལ་དེ་རྙོག་དྲ་འདུག་ཟེར་གི་རེད། ངེས་འབྱུང་སྒྲུབ་པའི་ས་མཚམས་ལ་ཁ་ཅིག་ངེས་འབྱུང་སྒྲུབ་པ་དེ་བྱང་སེམས་ས་བརྒྱད་པ་ནས་འཇོག་གི་འདུག་ཟེར་གི་རེད། འཇོག་པ་དེའང་འགྲིག་གི་མི་འདུག་ཟེར་བ་རེད། ངེས་འབྱུང་སྒྲུབ་པའི་ས་མཚམས་ལ་ཁ་ཅིག་ཐེག་ཆེན་ས་བརྒྱད་པ་ནས་འཇོག་ཟེར་བ་དེ་མི་འཐད་ཟེར་བ་རེད། ག་རེ་ཟེར་ན་རང་གི་ངེས་པར་འབྱུང་སར། རང་གི་ངེས་པར་འབྱུང་སར་དངོས་སུ་འབྱིན་པ་ཟེར་དུས། རང་གི་ངེས་པར་འབྱུང་སར་དངོས་སུ་འབྱིན་པ་ཟེར་ཏེ། དེ་ནས་རང་གི་ཐོབ་བྱ་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ། དངོས་སུ་འབྱིན་པ་དེ་ས་བརྒྱད་པའི་སྐད་ཅིག་མའི་ཕྱི་ལོགས་སུ་དངོས་སུ་འབྱུང་བར་བྱེད་པ་ཟེར་མཁན་དེ་ས་བརྒྱད་པ་ལ་ས་བརྒྱད་པ་དེ་ནས་མེད་པའི་ཕྱིར་ཏེ། ད་དུང་ཡུན་རིང་པོ་འགྲོ་དགོས་པའི་ཕྱིར། བསྐལ་པ་གཅིག་ཡོད་རེད། ས་བརྒྱད་པ་ནས་སོང་ནས་དེ་ནས་རྒྱུན་མཐའ་བར་གྱི་བསྐལ་པ་གཅིག་འགྲོ་དགོས་རེད་བ། ད་སྤྱིར་རང་གི་ངེས་པར་འབྱུང་སར་དངོས་སུ་འབྱིན་ན། ས་བརྒྱད་པའི་སྐད་ཅིག་ཕྱི་ལོགས་སུ་སངས་རྒྱས་གོ་འཕང་སྐུ་གསུམ་ཡོད་དགོས་ཀྱི་ཡོད་རེད། བྱས་ཙང་རང་གི་ངེས་པར་འབྱུང་སར་དངོས་སུ་འབྱིན་པ་སྟེ། རང་གི་ཐོབ་བྱ་མཐར་ཐུག་དེ་ནས་སྐུ་གསུམ་པོ་དེ་དངོས་སུ་འབྱིན་པ་རང་གི་སྐད་ཅིག་ཕྱི་ལོགས་སུ་འབྱུང་བ་ཟེར་མཁན་དེ་ས་བརྒྱད་པ་ནས་མེད་པའི་ཕྱིར་ཏེ། མེད་པའི་ཕྱིར་ཏེ། དེ་ནས་ས་བརྒྱད་པ་ནས་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་ད་དུང་བསྐལ་པ་གཅིག་འགྲོ་དགོས་པའི་ཕྱིར་ཟེར། ཕྱིར་ཏེ། འབྱིན་པ་ཙམ་སྦྱོར་ལམ་ནས་ཡོད་ཀྱང་། ཡིན་ན་ཡང་རང་གི་ངེས་པར་འབྱུང་སར་ཟེར་ན། རང་གི་ཐོབ་བྱ་མཐར་ཐུག་དེ་ནས་རྫོགས་པའི་སངས་རྒྱས་གོ་འཕང་འབྱིན་པ་ཙམ་ཟེར་ན་འབྱུང་བ་ཙམ་གཅིག་ཐེག་ཆེན་སྦྱོར་ལམ་ནས་བཟུང་ནས་ཨ་ནི་རྒྱུན་མཐའ་བར་དུ་ཡོད་རེད། འདི་སྐད་ཆ་ནི་བཤད་ཀྱི་ཡོད་མ། འབྱུང་བར་བྱེད་པ་ཙམ་ལ་བཤད་ཀྱི་ཡོད་མ་རེད། འདི་དངོས་སུ་འབྱིན་པ་ལ་བཤད་དགོས་ཀྱི་ཡོད་རེད། བྱས་ཙང་མ་བྱུང་ཟེར་རྒྱུ་ས་མཚམས་དེ། ད་ཡིན་དུས་རྒྱུན་མཐའི་སྔ་ལོགས་ནས་འགོ་བཙུགས་དགོས་ཀྱི་ཡོད་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་རྒྱུན་མཐའི་སྔ་ལོགས་ན་དེ་ནས་རྒྱུན་མཐའི་སྔ་ལོགས་ནས་སངས་རྒྱས་བར་འཇོག་པ་མི་འཐད་ཟེར། ཡང་ཁ་ཤས་ཀྱིས་ཟེར་ན། རང་གི་ངེས་པར་འབྱུང་ས་དེ། རང་གི་རྒྱུན་མཐའི་སྔ་ལོགས་ནས་དེ་ནས་ག་སོ། རང་གི་ངེས་པར་འབྱུང་ས། ང་རང་གི་དེ་རྒྱུན་མཐའི་སྔ་ལོགས་ནས་རྫོགས་པའི་སོ་རེད། རྒྱུན་མཐའི་སྔ་ལོགས་ནས་བཟུང་ནས་རྒྱུན་མཐའ་རྡོ་རྗེ་གདན་པའི་ཏིང་ངེ་འཛིན་གྱི་སྐད་ཅིག་ཐ་མ་དེའི་སྔ་ལོགས་ཀྱི་སྐད་ཅིག་ནས་བཟུང་ནས་རྫོགས་པའི་སངས་རྒྱས་བར་ངེས་འབྱུང་སྒྲུབ་པ་ཡོད་ཟེར་བ་རེད། ད་མདོར་ན། རྒྱུན་མཐའི་སྔ་ལོགས་ཀྱི་སྐད་ཅིག་བྱས། རྒྱུན་མཐའ་བྱས། རྫོགས་པའི་སངས་རྒྱས་བར་ཚང་མ་ལ་ངེས་འབྱུང་སྒྲུབ་པ་ཡོད་ཟེར་བ་རེད། དེ་མ་བྱུང་བར་སངས་རྒྱས་ལ་ངེས་འབྱུང་སྒྲུབ་པ་ཡོད་ཁས་བླངས་སོང་བ་རེད། དེ་ནི་རྫོགས་པའི་སངས་རྒྱས་སར་སྤྱིར་སྒྲུབ་པ་དང་། སྤྱིར་སྒྲུབ་པ་ཁོ་རང་འཇོག་མི་སྲིད་ན་ངེས་འབྱུང་སྒྲུབ་པ་དེ་མེད་མེད་རེད་ཟེར། སྒྲུབ་པ་ཟེར་ན་ཉམས་ལེན་ཅིག་ལ་ཟེར་དགོས་རེད་བ། བྱས་ཙང་ཁ་ཅིག་གིས་དེ་ནི་ངེས་འབྱུང་སྒྲུབ་པའི་ས་མཚམས་དེ་རྒྱུན་མཐའི་སྔ་ལོགས་བྱས། དེ་ནས་རྒྱུན་མཐའ་བྱས། དེ་ནས་རྫོགས་པའི་སངས་རྒྱས་ས་བར་འཇོག་པ་དེ་མི་འཐད། ག་རེ་ཟེར་ན། སངས་རྒྱས་སར་སྤྱིར་སྒྲུབ་པ་ཁོ་རང་འཇོག་མི་སྲིད་ན་ངེས་འབྱུང་སྒྲུབ་པ་དེ་མེད་མེད་ཡིན་པ་བཤད་མི་དགོས་པ་རེད་ཟེར་གོ་རེད། འོ་དེ་རེད། ད་འདི་ཡིན་དུས་ས་མཚམས་བཞག་སྟངས་མ་འགྲིག་རེད། ད་རང་ལུགས་ག་འདྲ་བཞག་གི་ཡིན་པ་ཟེར་ན་ངེས་འབྱུང་སྒྲུབ་པའི་མཚན་ཉིད་རེད། རང་ངེས་འབྱུང་སྒྲུབ་པའི་ངེས་པར་འབྱུང་ས་ཟེར་ན། དེ་ནས། ངེས་འབྱུང་སྒྲུབ་པའི་ངེས་པར་འབྱུང་ས་ཟེར་ན། ངེས་འབྱུང་སྒྲུབ་པའི་དེ་ནས་ཐོབ་བྱ་ཟེར། ངེས་འབྱུང་སྒྲུབ་པའི་ཐོབ་བྱ་དངོས་སུ་འབྱིན་པ་ཟེར་ན། དངོས་སུ་འབྱིན་པ་ཟེར་ན་སྐད་ཅིག་ཕྱི་ལོག་ཏུ་འབྱུང་བར་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་རྣལ་འབྱོར་དེ། རྣལ་འབྱོར་དང་ཏིང་ངེ་འཛིན་རེད། མདོར་ན་ངེས་འབྱུང་ད་མཚན་ཉིད་ལ་མཚོན་བྱ་བཞག་ན་འགྲིག་གི་ཡོད་ཀྱི་རེད་བ། དེ་རེད། གང་ལྟར་ངེས་འབྱུང་སྒྲུབ་པའི་འབྱུང་སར་ཟེར། ངེས་འབྱུང་ངེས་པར་འབྱུང་ས་ཟེར་ན། ངེས་འབྱུང་སྒྲུབ་པའི་གི་ཐོབ་བྱ་ཟེར་བ་རེད། ད་ངེས་པར་འབྱུང་ས་ཟེར་བ་རེད། ངེས་འབྱུང་སྒྲུབ་པའི་ངེས་པར་འབྱུང་ས་ཐོབ་བྱ། ངེས་འབྱུང་སྒྲུབ་པའི་ཐོབ་བྱ་དངོས་སུ་འབྱིན་པ་སྟེ། རང་གི་སྐད་ཅིག་ཕྱི་ལོགས་སུ་འབྱུང་བར་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་ངེས་འབྱུང་སྒྲུབ་པ་ཟེར་གྱི་ཡོད་ཟེར་བ་རེད། ད་དེ་དུས་གང་ལ་རང་ལུགས་ལ་ངེས་འབྱུང་སྒྲུབ་པ་གི་ངེས་པར་འབྱུང་ས་དེ་ལ་གཉིས་ཡོད་རེད། གནས་སྐབས་ཀྱི་ངེས་པར་འབྱུང་ས་གཅིག་དང་མཐར་ཐུག་གི་ངེས་པར་འབྱུང་ས་གཉིས་ཡོད་རེད། དཔེར་ན། རྒྱུན་མཐའི་སྔ་ལོགས་ཀྱི་ངེས་འབྱུང་སྒྲུབ་པ་དེ་ཁོ་རང་གི་ངེས་པར་འབྱུང་ས་དེ་རྒྱུན་མཐའ་རེད། རྒྱུན་མཐའ་གི་དེ་ནས་དེ་ངེས་པར་འབྱུང་ས་དེ་གང་རེད་ཟེར་ན་སངས་རྒྱས་ས་དེ་རེད། འོ་དེ་འདྲ་འགྲོ་དགོས་རེད། དེ་འདྲ་བཞག་དགོས་རེད་ཟེར། དབྱེ་ན་བརྒྱད་ཡོད་ཟེར་དགོས་རེད་ད། ཆེད་དུ་བྱས་པའི་ངེས་འབྱུང་སྒྲུབ་པ་ནི་གསུངས་བརྒྱད་ཡོད་པ་ལས། ལམ་གྱི་བརྒྱད་པ་ལམ་གྱི་ཡུལ་ཅན་གྱི་ངེས་འབྱུང་སྒྲུབ་པ་དེ། རྒྱུན་མཐའི་སྔ་ལོགས་ཁོ་ནར་འདོད་དེ་ཟེར་དགོས་རེད། ད་འདི་རེད། ད་འདི་བརྒྱད་ཡོད་པའི་ནང་ནས་ཁ་ཤས་དེ་ནས་བརྒྱད་ཡོད་པ་ན་ཚང་མ་ཡང་རྒྱུན་མཐའི་སྔ་ལོགས་ན་ཡོད་པས་ཁྱབ་པ་ཡོད་མ་རེད། ད་ངེས་འབྱུང་སྒྲུབ་པ་ལ་བརྒྱད་ཡོད་རེད་དེ། ངེས་འབྱུང་སྒྲུབ་པ་ཚང་མ་རྒྱུན་མཐའི་སྔ་ལོགས་ན་ཡོད་པས་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། ག་རེ་ཟེར་ན། ཁ་ཤས་དེ་ནས་རྒྱུན་མཐའི་སྔ་ལོགས་ན་ཡོད་རྐྱང་པ་ཡོད་པ་ལ་དེ་ནས་རྒྱུན་མཐའ་ལ་མེད་མཁན་ཅིག་ཡོད་རེད་ཟེར། དཔེར་ན་ལམ་གྱི་ཡུལ་ཅན་གྱི་ངེས་འབྱུང་སྒྲུབ་པ་ཟེར་མཁན་དེ་རྒྱུན་མཐའི་སྔ་ལོགས་ཟེར་ན་ང་ཆེ་སོང་རེད། རྒྱུན་མཐའི་སྔ་ལོགས་ཀྱི་སྐད་ཅིག་ཁོ་ན་ལ་ཡོད་རེད་མ་གཏོགས་རྒྱུན་མཐའི་སྐབས་སུ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ལམ་གྱི་ཡུལ་ཅན་གྱི་ངེས་འབྱུང་སྒྲུབ་པ་དེའི་ངེས་པར་འབྱུང་བའི་ལམ་ཟེར་ན་ངེས་པར་འབྱུང་ས་ཐོབ་བྱ་དེ་རྒྱུན་མཐའི་ཡེ་ཤེས་ཁོ་ན་ལ་འཇོག་དགོས་པ་ཡིན་དུས། ཨ་ནི་དེ་ནས་ག་ཟེར་དེ་ཡིན་དུས་ག་ལ་དེ་ནས་རྒྱུན་མཐའ་ཁོ་ན་ལ་མ་གཏོགས་རྒྱུན་མཐའ་ལ་བཞག་ས་རྒྱུན་མཐའི་སྔ་ལོགས་ལ་མ་གཏོགས་རྒྱུན་མཐའ་ལ་བཞག་ས་ཡོད་མ་རེད་ཟེར། གཞན་བདུན་པོ་ཟེར་དུས་ད་ཆེད་དུ་བྱས་པའི་ངེས་འབྱུང་སྒྲུབ་པ་ལ་སོགས་པ་ད་ངེས་འབྱུང་སྒྲུབ་པ་གཞན་བདུན་པོ་དེ་ནི་རྒྱུན་མཐའི་སྔ་ལོགས་མ་གཏོགས་རྒྱུན་མཐའི་གནས་སྐབས་སུ་ཡང་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཆེད་དུ་བྱས་པའི་ངེས་འབྱུང་སྒྲུབ་པ་ལ་སོགས་པ་གཞན་བདུན་པོ་དེའི་ངེས་པར་འབྱུང་ས་ད་ནི་ད་ཐོབ་བྱ། མཐར་ཐུག་བདུན་པོ་དེ་སངས་རྒྱས་ཀྱི་ས་ཁོ་ན་ལ་འཇོག་པ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ཨ་ནི་ངེས་འབྱུང་སྒྲུབ་པ་དེ་ལ་རྒྱུན་མཐའི་སྔ་ལོགས་དང་རྒྱུན་མཐའ་ཁོ་ན་ལ་བཞག་དགོས་པའི་གཉིས་ཡོང་གི་རེད་ཟེར་བ་རེད། ད་ཡིན་དུས་ངེས་འབྱུང་སྒྲུབ་པ། ལམ་གྱི་ཡུལ་ཅན་ངེས་འབྱུང་སྒྲུབ་པ་དེ། རྒྱུན་མཐའི་སྔ་ལོགས་ཁོ་ན་ལ། ཆེད་དུ་བྱས་པའི་ངེས་འབྱུང་སྒྲུབ་པ་ལ་སོགས་པའི་ངེས་འབྱུང་སྒྲུབ་པ་གཞན་བདུན་པོ་དེ་རྒྱུན་མཐའ་ཁོ་ན་ལ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་ངེས་པར་འབྱུང་ས་ལ་ཁྱད་པར་འབྱུང་སོགས་རེད། ལམ་གྱི་ཡུལ་ཅན་གྱི་ངེས་འབྱུང་སྒྲུབ་པའི་ངེས་པར་འབྱུང་ས་དེ་རྒྱུན་མཐའ་རེད། ཨ་ནི་ཆེད་དུ་བྱས་པའི་ངེས་འབྱུང་སྒྲུབ་པ་ལ་སོགས་པ་གཞན་བདུན་གྱི་ངེས་པར་འབྱུང་ས་དེ་སངས་རྒྱས་ས་ལ་ཡིན་དུས་ཨ་ནི་རྒྱུན་མཐའ་ལ་མ་བཞག་རང་བཞག་ཐུབ་པ་རེད་ཟེར་བ་རེད། ཡུམ་དོན་རབ་གསལ་ལས་སྐབས་དང་པོའི་དཀའ་བའི་གནས་རྣམ་པར་བཤད་པའོ་ཟེར་བ་དང་པོ་ཕྱིན། ད་དེ་ནས་སྐབས་གཉིས་པ། ཐེག་གསུམ་ལམ་གྱི་དམིགས་རྣམ་མ་ལུས་པ། ཐབས་ལྡན་དམིགས་མེད་བློ་ཡིས་ལེགས་རྟོགས་ནས། རྣམ་མཁྱེན་འབྲས་བཟང་སྒྲུབ་པའི་དཔལ་ཡོན་ཅན། ལམ་ཀུན་ཤེས་པ་དེ་ལམ་ཀུན་ཤེས་པའི་རྒྱལ་ཡུམ་དེ་ལ་འདུད་ཟེར་དུས། ཐེག་གསུམ་ལམ་གྱི་དམིགས་རྣམ་མ་ལུས་པ་སྟེ། ཤེས་བྱ་ལམ་གསུམ་རེད། ཤེས་བྱ་ཉན་ཐོས་ཀྱི་ལམ། ཤེས་བྱ་རང་རྒྱལ་གྱི་ལམ། ཤེས་བྱ་ཨ་ནི་བྱང་སེམས་ཀྱི་ལམ་གསུམ་ཟེར་བ་རེད། ཐབས་ལྡན་དམིགས་མེད་བློ་ཡིས་ལེགས་རྟོགས་ནས་ཏེ། ཨ་ནི་རང་བཞིན་མེད་པར་མངོན་སུམ་དུ་རྟོགས་ནས་ཟེར་བ་རེད། རྣམ་མཁྱེན་འབྲས་བཟང་སྒྲུབ་པའི་དཔལ་ཡོན་ཅན་ཟེར་ན་མཐར་ཐུག་འབྲས་བུ་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་པར་བྱེད་མཁན་རེད། དེ་འདྲ་བྱེད་མཁན་གྱི་ལམ་ཀུན་ཤེས་པ་ལམ་ཀུན་ཤེས་པའི་རྒྱལ་ཡུམ་སྟེ་ལམ་ཤེས་དེ་ལ་ཨ་ནི་འདུད་ཟེར་ན་དེ་ནི་འགྲེལ་པ་རྩོམ་པ་པོ་བདག་ཕྱག་འཚལ་གྱི་ཡིན་ཟེར་བ་རེད། དེ་ལྟར་ལམ་ཤེས་ལ་ཕྱག་འཚལ་བ་རེད། རྣམ་པ་ཐམས་ཅད་མཁྱེན་པ་ཉིད་རྟོགས་པ་ནི་ལམ་ཤེས་ཉིད་ཅེས་པའི་སྐབས་སུ་ཟེར་བ་ལོ་ཙཱ་བ་དཔོན་སློབ་ཀྱིས་བཞེད་པ་ལ་ཟེར་བ། ད་འདིའི་སྐབས་སུ་དེ་རེད། ལམ་ཤེས་ཀྱི་ཁྱད་ཆོས་ལམ་ཤེས་ཀྱི་ཡན་ལག་ལྔ་ཟེར་དེ་སྐོར་ལ་རེད། ལམ་ཤེས་ཀྱི་ཡན་ལག་ལྔ་ཟེར་དེ། ལྷ་རྣམས་རུང་བར་བྱ་བའི་ཕྱིར་འོད་ཀྱིས་མོག་མོག་པོར་མཛད་དང་ཡུལ་ངེས་པ་དང་ཁྱབ་པ་དང་རང་བཞིན་དང་ནི་དེའི་ལས། འདིའི་སྐབས་སུ་ལམ་ཤེས་ཀྱི་ཡན་ལག་ལྔ་བཤད་པ་རེད། ད་འདི་ལ་གཟིགས་དགོས་རེད། ལམ་ཤེས་ཀྱི་ཡན་ལག་ལྔ་ཟེར་ལམ་ཤེས་ཀྱི་ཁྱད་ཆོས་ལྔ་བཤད་པ་རེད། དཔེར་ན་ལྷ་རྣམས་རུང་བར་བྱ་བའི་ཕྱིར་འོད་ཀྱིས་མོག་མོག་པོར་མཛད་དང་ཟེར་དུས་ཡན་ལག་གཅིག་ཡུལ་ངེས་པ་དང་ཟེར་ཡན་ལག་གཉིས། དེ་ནས་ཁྱབ་པ་དང་ཟེར་ན་ཡན་ལག་གསུམ་པ་བཤད་པ་རེད། ད་དེ་ནས་རང་བཞིན་གྱི་ཡན་ལག་བཞི་པ། དེའི་ཡན་ལག་ཟེར་ན་བྱེད་ལས་ཀྱི་ཡན་ལག་རེད། དེ་ཡན་ལག་ལྔ་པ་དེ་བཤད་པ་རེད་བ། དེ་ལ་འདིའི་སྐབས་བཤད་པར་བྱས་ཙང་སྐབས་འདི་ཟེར་ན་འདི་འདྲ་འཇུག་ས་དེ་དེ་ལྷ་རྣམས་རུང་བར་བྱ་བའི་ཕྱིར་འོད་ཀྱིས་མོག་མོག་པོར་མཛད་དང་ཡུལ་ངེས་པ་དང་ཁྱབ་པ་དང་རང་བཞིན་དང་ནི་དེའི་ལས་ཞེས་པའི་སྐབས་འདིའི་དེ་ནས་ལམ་ཤེས་ཀྱི་ཁྱད་ཆོས་ལྔ་ཀ་ལྔ་ཀའང་ཟེར་བ་རེད། ལྔ་ཆར་ཟེར་བ་རེད། དེ་ནས་ང་རྒྱལ་མངོན་གྱུར་བ་དང་བྲལ་དགོས་པ། བྱང་ཆུབ་ཀྱི་སེམས་ཡོད་དགོས་པ། ཐེག་པ་ཆེན་པོའི་རིགས་དང་ལྡན་དགོས་པ། འཁོར་བ་ཆེད་མངགས་སུ་དོན་གཉེར་བྱས་ནས་མི་སྤོང་པའི་རང་བཞིན་ཡིན་པ། གཞན་དོན་བྱེད་པའི་བྱེད་ལས་ཏེ་ཁྱད་ཆོས་ལྔ་པོ་ཁྱད་ཆོས་ལྔ་ཀའང་ལམ་ཤེས་སྐྱེ་བའི་རྟེན་གྱི་གང་ཟག་གི་ཁྱད་པར། ལམ་ཤེས་སྐྱེ་བའི་རྟེན་གྱི་གང་ཟག་གི་ཁྱད་ཆོས་རེད་གསུངས་པ་རེད། ད་དངོས་གནས་ཀྱང་འདི་ཏོག་ཙམ་ཁྱབ་ཆེ་སོང་བ་རེད་བ། འདི་རེད། ད་འདི་ཡིན་དུས་དང་པོ་དེ་སྐབས་འདིའི་ཟེར། ང་རང་ཚོ་འདིའི་སྐབས་སུ་དེ་རེད་བ། ག་སུ་རེད། ལམ་ཤེས་ཀྱི་ཡན་ལག་ཟེར་གྱི་ངོས་བཟུང་དགོས། ལམ་ཤེས་ཡན་ལག་ཟེར་ན། ཆོས་ལྔ་གང་རུང་གིས་བསྡུས་པའི་ལམ་ཤེས་ཀྱི་ཁྱད་ཆོས་དེ་ལ་ལམ་ཤེས་ཀྱི་ཡན་ལག་ཟེར་དགོས་རེད། དེ་ལ་དབྱེ་ན་ལྔ་ཡོད་རེད། ལྔ་པོ་དེ་གསུམ་ལ་བསྡུས་འགྲོ་དགོས། རྟེན་གྱི་ཡན་ལག་རང་བཞིན་ཡན་ལག་བྱེད་ལས་ཡན་ལག་ཟེར། རྟེན་གྱི་ཡན་ལག་དེ་ལ་དང་པོ་གཉིས་ལ་དབྱེ་དགོས་རེད། ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ལམ་ཤེས་བརྒྱུད་ནས་སྐྱེས་པའི་རྟེན་གྱི་གང་ཟག་ཟེར་གཉིས་ཡོད་རེད། ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་དེ་ལ། ལམ་ཤེས་དངོས་སུ་སྐྱེ་བར་རུང་བའི་རྟེན་གྱི་གང་ཟག་ཅིག་དང་། ལམ་ཤེས་དངོས་སུ་སྐྱེ་བས་ཁྱབ་པའི་རྟེན་གྱི་གང་ཟག་གཉིས་ཡོད་དགོས་རེད། དེ་འདྲ་བྱེད་དུས་བརྒྱུད་ནས་སྐྱེ་མཁན་ཅིག་དང་གསུམ་བྱས། དེའི་སྟེང་དུ་ཨ་ནི་རང་བཞིན་ཡན་ལག་དང་། དེའི་སྟེང་དུ་བྱེད་ལས་ཡན་ལག་བསྡོམས་པས་ལྔ་ཆགས་པ་རེད། རང་བཞིན་དང་བྱེད་ལས་དེ་ཚོ་གཅིག་པ་རེད་པ་རེད། ད་ཡིན་ན་འདིའི་སྐབས་འདི་འདྲ་ཆགས་སོང་བ་རེད། ད་འདིར་བ་ག་སོ་རེད། བྱས་ཙང་འདི་ཁྱད་ཆོས་ལྔ་ཀ་དེ་ལམ་ཤེས་སྐྱེ་བའི་རྟེན་གྱི་གང་ཟག་ལ་ཁྱབ་ཀྱི་ཡོད་མ་རེད། འདི་ཁྱད་ཆོས་ལྔ་དེ། དེ་ཁོང་གིས་གསུངས་ན། འདིའི་སྐབས་ཁྱད་ཆོས་ལྔ་ཆར་ལམ་ཤེས་སྐྱེ་བའི་རྟེན་གྱི་གང་ཟག་གི་ཁྱད་ཆོས་རེད་གསུངས་པ་རེད། དེ་ང་རང་ཚོ་བྱས་ན་འདི་ལྔ་པོ་དེ་ལམ་ཤེས་བརྒྱུད་ནས་སྐྱེ་མཁན་གྱི་གང་ཟག་གི་ཁྱད་ཆོས་ཡང་མ་རེད་ལ། ལམ་ཤེས་དངོས་སུ་སྐྱེ་མཁན་གང་ཟག་གི་ཁྱད་ཆོས་ཡང་མ་རེད་ཟེར་བ་འདི། ད་ཁོང་གིས་གསུངས་འདི་རེད། སྐབས་འདིའི་ཟེར་ན་ལྷ་རྣམས་རུང་བར་བྱ་བའི་ཕྱིར། འོད་ཀྱིས་མུན་པ་སྤོར་མཛད་དང་། ཡུལ་ངེས་པ་དང་ཁྱབ་པ་དང་། རང་བཞིན་ན་དེའི་ལས་ཞེས་པའི་སྐབས་འདིའི་ཁྱད་ཆོས་ལྔ་ཡོད་རེད། དཔེར་ན་དང་པོ་དེ་ང་རྒྱལ་མངོན་གྱུར་བ་དང་བྲལ་དགོས་པ། ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་དགོས་པ། ཐེག་པ་ཆེན་པོའི་རིགས་ཡོད་དགོས་པ། འཁོར་བ་དེ་ཆེད་མངགས་དུ་དོན་གཉེར་བྱས་ནས་མི་སྤོང་བ། ཨ་ནི་གཞན་དོན་བྱེད་པའི་བྱེད་ལས་ཟེར་ཁྱད་ཆོས་ལྔ། འདི་ཁྱད་ཆོས་ལྔ་ཀའང་ལམ་ཤེས་སྐྱེས་པའི་རྟེན་གྱི་གང་ཟག་གི་ཁྱད་པར་དེ་ཁྱད་ཆོས་ཡིན་གསུངས་པར་ཁོང་གིས། ཡིན་ཏེ། རྒྱུ་མཚན་འདི་བཀོད་པར་ཡིན་ཏེ། དེའི་རྟེན་གྱི་གང་ཟག་ཡིན་ན་ཟེར། ལམ་ཤེས་དེའི་རྟེན་གྱི་གང་ཟག་ཡིན། ལམ་ཤེས་དེའི་རྟེན་གྱི་གང་ཟག་ལམ་ཤེས་སྐྱེ་མཁན་གྱི་གང་ཟག་སོགས། ལམ་ཤེས་དེའི་རྟེན་གྱི་གང་ཟག་ཡིན་ན། ལམ་ཤེས་སྐྱེ་བ་ལ་གེགས་བར་ཆད་བྱེད་མཁན་ཉོན་མོངས་ང་རྒྱལ་མངོན་གྱུར་བ་དང་བྲལ་དགོས་པ། དེ་ནས་ལམ་ཤེས་ཀྱི་དེ་ནས་རྒྱུའི་རྐྱེན་ཟེར་ན་ཉེར་ལེན། ཐེག་པ་ཆེན་པོའི་སེམས་བསྐྱེད། བདག་པོའི་རྐྱེན་ཐེག་པ་ཆེན་པོའི་རིགས་དང་ལྡན་པ། དེ་ནས་དེའི་སྟེང་དུ་དེ་ནས་འཁོར་བའི་རྒྱུ། ཉོན་མོངས་ཆེད་དུ་གཉེར་ནས་མི་སྤོང་བའི་མི་འདོར་བ། ཆེད་དུ་གཉེར་ནས་མི་འདོར་བ་ཟེར་མི་སྤོང་བ་ཟེར་བ་མི་སྤོང་བའི་རང་བཞིན་ཡིན་པ། གཞན་དོན་བྱེད་པའི་བྱེད་ལས། སེམས་ཅན་འཁོར་དུ་མ་འདུས་པ་སྡུད་པ་སྨིན་པ་ལ་སོགས་པའི་ཁྱད་པར་ལྔ་དང་ལྡན་དགོས་པ་ཞིག་ཡིན་དགོས་པའི་ཕྱིར་ཞེས་བཞེད་དོ་ཟེར་བ་རེད། ད་འདི་ཁྱད་ཆོས་ལྔ་རེད། ཁྱད་ཆོས་ལྔ་གཅིག་པ། འདི་ཁྱད་ཆོས་ལྔ་པོ་དེ་ལམ་ཤེས་བརྒྱུད་ནས་སྐྱེ་མཁན་ལ་ཡང་ཡོད་དགོས་ཀྱི་མ་རེད། ལྔ་ཆར་དངོས་སུ་སྐྱེ་མཁན་ལ་ཡང་ཡོད་དགོས་ཀྱི་མ་རེད་ཟེར་བ་རེད། ཡིན་ནའི་ཁོང་གིས་ཁྱབ་པ་ཁས་བླངས་སོང་བ་རེད། ལམ་ཤེས་སྐྱེ་མཁན་གྱི་རྟེན་གྱི་ལམ་ཤེས་ཀྱི་རྟེན་གྱི་གང་ཟག་ཡིན་ན་འདི་ཁྱད་ཆོས་ལྔ་པོ་ཡོད་པས་ཁྱབ་པ་ཁས་བླངས་སོང་བ་རེད། ད་འདི་མ་བྱུང་བ་རེད་བ། ང་རང་ཚོ་གི་འདིའི་ད་ལྟ་བཤད་པ་དེ་གེགས་ང་རྒྱལ་མངོན་གྱུར་བ་དང་བྲལ་ལ་སོགས་པ་ལྔ་པོ་དེ་ལམ་ཤེས་བརྒྱུད་ནས་སྐྱེ་མཁན་ལ་ཡང་དེ་ནས་ཡོད་དགོས་པའི་ཁྱབ་པ་ཡོད་མ་རེད་ལ། ལམ་ཤེས་དངོས་སུ་སྐྱེ་མཁན་ལ་ཡང་ཡོད་དགོས་པའི་ཁྱབ་པ་ཡོད་མ་རེད། ད་རྔོག་ལོ་ཡབ་སྲས་གསུངས་ན་འདི་ཁྱད་ཆོས་ལྔ་པོ་དེ་ལམ་ཤེས་སྐྱེ་བའི་རྟེན་གྱི་གང་ཟག་ལ་ཡོད་དགོས་པའི་ཁྱབ་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད་བ། ད་འདི་ལ་དྲི་བ་བཏང་གི་ཡོད་རེད། འོ་ན། ལམ་ཤེས་སྐྱེ་བ་ཙམ་གྱིས་རྟེན་གྱི་གང་ཟག་ལམ་ཤེས་སྐྱེ་བ་ཙམ་གྱིས་ཟེར་ན། ནམ་ཞིག་ཟེར་ག་ལེ་ག་ལེ་ད་དངོས་སུ་མ་སྐྱེས་ན་བརྒྱུད་ནས་ལམ་ཤེས་ནམ་ཞིག་སྐྱེ་བ་ཙམ་གྱིས་རྟེན་གྱི་གང་ཟག་ཡིན་ན། ཨ་ནི་གོང་གི་ཁྱད་ཆོས་ལྔ་པོ་གང་རུང་གོང་གི་ཁྱད་ཆོས་ལྔ་པོ་དེ་དང་ལྡན་པས་ཁྱབ་ཞེས་པའི་དམ་བཅའ་དེ་དོན་དག་ཡིན། ད་འགྲིག་གི་ཡོད་རེད། ཁྱེད་རང་གི་དམ་བཅའི་དོན་དག་ག་རེ་རེད་ཟེར་བ་རེད། དེ་ནས་མ་འོངས་པ་ན་དེ་ནས་ལམ་ཤེས་སྐྱེ་རུང་བ་ཙམ་གྱི་རྟེན་གྱི་གང་ཟག་ཡིན་ན། ཁོ་ལ་ཁྱད་ཆོས་ལྔ་པོ་དེ་ཡོད་པས་ཁྱབ་ཟེར་གྱི་ཡོད་པས་ཟེར་བ་རེད། ཡང་ན་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡང་ན་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་ན། ཁྱད་ཆོས་ལྔ་པོ་དེ་དང་ལྡན་པས་ཁྱབ་ཟེར། ཁྱད་ཆོས་ལྔ་པོ་དེ་ཡོད་པས་ཁྱབ་ཟེར་ལབ་ཀྱི་ཡོད་པས་ཟེར་བ་རེད། དེ་རེད་བ། ཁ་སོ་རེ་ཁྱད་ཆོས་ལྔ་པོ་དེ་དང་ལྡན་པས་ཁྱབ་པ་ལ་བྱེད་ཟེར་ན། ཁྱབ་པ་ལ་བྱེད་ཟེར་གཅིག་བྱས་ན་ཡི་གེ་གསལ་བོ་མེད་ན་བྱེད་ཆད་སོང་བ་རེད། བ་དེ་ཆ་འགྲོ་བྱེད། ད་གང་ལྟར་འདིར་དྲི་བ་གཉིས་བཏང་བ་རེད། རྔོག་ལོ་ལ་དྲི་བ་གཉིས་བཏང་བ་རེད། བརྒྱུད་ནས་ད་ལྟ་ལམ་ཤེས་དངོས་སུ་མ་སྐྱེས་ན་ཡང་། ད་ལྟ་ལམ་ཤེས་དངོས་སུ་མ་སྐྱེས་ན་ཡང་ག་ལེ་ག་ལེ་བྱས་ནས་ནམ་ཞིག་ལམ་ཤེས་སྐྱེ་རུང་བ་ཙམ་གྱི་རྟེན་གྱི་གང་ཟག་ཡིན་ན། ཁོ་ལ་ཁྱད་ཆོས་ལྔ་པོ་དེ་ཡོད་པས་ཁྱབ་ཟེར་གྱི་ཡོད་པས་ཟེར་དགོས་རེད། ཡང་ན་ད་ལྟ་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་ན་དེ་ཁྱད་ཆོས་ལྔ་པོ་དེ་ཡོད་པས་ཁྱབ་ཟེར་གྱི་ཡོད་པས་ཟེར་དགོས་རེད། ཁྱེད་རང་གི་དམ་བཅའི་དོན་དག་ག་གི་རེད་ཟེར་དགོས་རེད། གཉིས་ཀ་ལྟར་བྱས་ན་འགྲིག་གི་མི་འདུག་གསུངས་པར། དང་པོ་ལྟར་ར་འོ་ད། དེ་ནས་ད་ལྟ་ལམ་ཤེས་དངོས་སུ་མ་སྐྱེས་ན་ཡང་། བརྒྱུད་ནས་ནམ་ཞིག་ལམ་ཤེས་སྐྱེ་རུང་བའི་རྟེན་གྱི་གང་ཟག་དེ་ཡིན་ན། ཨ་ནི་གོང་དུ་བཤད་པའི་ཁྱད་ཆོས་ལྔ་པོ་དང་ལྡན་པས་ཁྱབ་ཟེར་བ་ཡིན་ཟེར་བ་ཡིན་ན་དེ་དཀའ་ལས་ཁག་པོ་རེད་ཟེར་བ་རེད། འོ་ན་ལམ་མ་ཞུགས་པའི་གང་ཟག་ཆོས་ཅན་ཟེར་ད། ཐེག་པ་གང་གི་ཡང་ལམ་ལ་མ་ཞུགས་པའི་དེ་ནི་གང་ཟག་ཐམས་ཅད་ཆོས་ཅན། དེར་ཐལ་ཟེར་ན། དེར་ཐལ་ཟེར་དུས་དེ་རེད་ག་སོ་རེད། དེར་ཐལ་ཟེར་ཡོང་དུས་གང་ལ། གེགས་ང་རྒྱལ་མངོན་གྱུར་བ་དང་བྲལ་བ་ལ་སོགས་པའི་ཁྱད་ཆོས་ལྔ་པོ་དེ་དང་ལྡན་པས་ཁྱབ་པར་ཐལ་ཟེར་བ་རེད། དེ་རེད་བ། དེར་ཐལ་ཟེར་དུས་དེ་ནི་གེགས་ང་རྒྱལ་མངོན་གྱུར་བ་དང་བྲལ་བ་ལ་སོགས་པའི་ཁྱད་ཆོས་ལྔ་པོ་དེ་དང་ལྡན་པས་ཁྱབ་པར་ཐལ། ཨ་ནི་བརྒྱུད་ནས་ག་ལེ་ག་ལེ་བྱས་ནས་དེ་ནི་ལམ་ཤེས་སྐྱེ་བ་ཙམ་གྱི་རྟེན་གྱི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། དེ་རེད་དེ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ངེས་རེད་དེ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་དག་སངས་རྒྱས་ངེས་ཡིན་ན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལམ་ཤེས་ནམ་ཞིག་སྐྱེ་བའི་སྐྱེ་བ་ཙམ་གྱི་རྟེན་གྱི་གང་ཟག་ཡིན་པས་ཁྱབ་པ་རེད་དེ་རེད། དེའི་ཕྱིར་ཟེར་བ་རེད། དེ་མ་བྱུང་བར་འདོད་ཟེར་བ་ཡིན་ན་དེ་ནི་ག་སོ་རེད། འདོད་ཟེར་བ་ཡིན་ན་དེ་ནི་ལམ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ལ་ཆོས་ཅན། ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་པར་ཐལ། ཁྱད་ཆོས་ལྔ་ཀ་ཡོད་པར་ཁས་བླངས་པའི་ཕྱིར་ལ་སོགས་པའི་སྐྱོན་ཡོང་གི་རེད། བྱས་ཙང་འདི་བྱས་ཙང་འགྲིག་མི་འདུག་ཟེར་བ་ལ། ད་ཕྱི་མ་ལྟར་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་ན་ཁྱད་ཆོས་ལྔ་པོ་དེ་ཡོད་པས་ཁྱབ་ཟེར་ལབ་པ་ཡིན་ན་དེ་ཡང་འགྲིག་གི་མི་འདུག་ཟེར་བ་རེད། ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་མཁན། འདི་ནས་བཤད་པའི་ཁྱད་ཆོས་ལྔ་མེད་མཁན་ཅིག་ཡོད་རེད་ཟེར་བ་རེད། འོ་ན་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་ན། དེ་ནི་ཉོན་སྒྲིབ་ཆེད་དུ་གཉེར་ནས། ད་ཉོན་སྒྲིབ་ཆེད་དུ་གཉེར་ནས་ཟེར་ད་འདི་རེད། ཁྱད་ཆོས་ལྔ་ཡོད་ན་ཉོན་སྒྲིབ་ཆེད་དུ་གཉེར་ནས་མི་སྤོང་བས་ཁྱབ་པ་རེད། འོ་ན་ལམ་ཤེས་དངོས་སུ་སྐྱེས་རྟེན་གྱི་གང་ཟག་ཟེར་ན། ད་ལྟ་ལམ་ཤེས་དངོས་སུ་སྐྱེས་ནས་ཡོད་པའི་རྟེན་གྱི་གང་ཟག་ཆོས་ཅན་ཟེར་བ་རེད། ཉོན་སྒྲིབ་ཆེད་དུ་གཉེར་ནས་མི་སྤོང་བའི་གང་ཟག་ཡིན་པས་ཁྱབ་པར་ཐལ། ལམ་ཤེས་དངོས་སུ་སྐྱེས་པའི་རྟེན། ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་དེ་ཡིན་ན། དེ་ནི་རང་བཞིན་དང་ནི་དེའི་ལས་ཞེས་པའི་སྐབས་ཀྱི་རང་བཞིན་དེ་དང་ལྡན་དགོས་པའི་ལྡན་པས་ཁྱབ་པའི་ཕྱིར་ཟེར་བ་རེད། རྟགས་ཁས་བླངས་པ་རེད། རང་བཞིན་དང་ནི་དེའི་ལས་ཞེས་རང་བཞིན་དེ་ཡོད་པར་རྟགས་ཁས་བླངས་ཚར་རེད། དེ་རྔོག་ལོ་ཁོ་རང་གིས་ཁྱད་ཆོས་ལྔ་ཀ་ཡོད་ཁས་ལེན་པར། ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་ན་ཁྱད་ཆོས་ལྔ་ཀ་ཡོད་ཁས་བླངས་ཚར་དུས། རང་བཞིན་དང་ནི་དེའི་ལས་ཞེས་པའི་རང་བཞིན་དེ་ཡོད་པས་ཁྱབ་པ་ཁས་བླངས་ཚར། རྟགས་ཁས་བླངས་རྙོག་དྲ་མེད། ད་རང་བཞིན་དང་ནི་དེའི་ལས་ཞེས་པའི་དངོས་བསྟན་གྱི་རང་བཞིན་དེ་དང་ལྡན་པའི། དེ་དེར་བ། དེ་ཡིན་ན་ཟེར་བ། དེ་ཡིན་ན། ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་དེ་ཡིན་ན། རང་བཞིན་དང་ནི་དེའི་ལས་ཞེས་པའི་སྐབས་ཀྱི་རང་བཞིན་དེ་དང་ལྡན་པས་ཁྱབ་པ་ཁས་བླངས་ན། ཉོན་སྒྲིབ་ཆེད་དུ་གཉེར་ནས་མི་སྤོང་བའི་གང་ཟག་ཡིན་པས་ཁྱབ་པ་རེད་ཟེར་དགོས་རེད། དེ་དེ་རེད། ཁྱབ་སྟེ་ཟེར་ཏེ། དེ་ཡིན་ན་རང་བཞིན་དང་ནི་དེའི་ལས་ཞེས་པའི་སྐབས་ཀྱི་རང་བཞིན་དེ་དང་ལྡན་པས་ཁྱབ་ན་ཉོན་སྒྲིབ་ཆེད་དུ་གཉེར་ནས་མི་སྤོང་བའི་གང་ཟག་ཡིན་པས་ཁྱབ་སྟེ་ཟེར་དགོས་རེད། ག་རེ་ཟེར་ན། དེ་རང་བཞིན་ཟེར་བ་དེ་ཧ་གོ་ཤེས་དགོས་རེད་ཟེར་དགོས་རེད། རང་བཞིན་ཟེར་བ་དེ་ཤེས་ཚར་ན། དེ་ནས་ལམ་ཤེས་དངོས་སུ་སྐྱེས་པའི་གང་ཟག་ཡིན་ན་ཁོ་ལ་རང་བཞིན་ཟེར་བའི་སྐབས་ཀྱི་རང་བཞིན་དེ་ཡོད་ལབ་ན། དེ་ནས་ཉོན་མོངས་ཆེད་དུ་གཉེར་བ་མི་སྤོང་བའི་གང་ཟག་དེ་ཡིན་པས་ཁྱབ་པ་རེད་ཟེར་བ། སེང་གེ་ཚང་མའི་འགྲེལ་བ་དོན་གསལ་ནང་འདི་གསུངས་འདུག་ཟེར། རང་བཞིན་འགྲེལ་བ་ལ། ཉོན་མོངས་པ་རྣམ་པ་ཐམས་ཅད་དུ་སྤངས་པ་མིན་པ་ཞེས་བྱ་བ་ནི་རང་བཞིན་ནོ་ཟེར་ན། གཞན་དོན་དུ་འཁོར་བར་སྐྱེ་བའི་རྒྱུར་གྱུར་པའི་ཉོན་མོངས་པ་དེ་རྣམས་དུས་རྣམ་པ་ཐམས་ཅད་དུ་ཆེད་དུ་གཉེར་ནས་ཆེད་མངགས་སུ་སྤངས་པ་མིན་པ། སྤངས་པ་མིན་པ་ཞེས་བྱ་བ་དེ་རང་བཞིན་ཟེར་བ་དེའི་དོན་དག་ཡིན་ཟེར་བ་རེད། ད་ཡིན་དུས་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན། ཁྱད་ཆོས་ལྔ་ཆར་ཡོད་པར་ཁས་བླངས་ཚར་དུས་རང་བཞིན་ཡོད་པར་ཁས་བླངས་ཚར་བ་རེད། རང་བཞིན་ཡིན་པར་ཁས་བླངས་ན་ཨ་ནི་ཉོན་སྒྲིབ་ཆེད་དུ་མི་གཉེར་ཆེད་དུ་གཉེར་ནས་མི་སྤོང་བའི་གང་ཟག་ཡིན་པས་ཁྱབ་པ་ཁས་ལེན་དགོས་རེད། ཨ་ནི་རང་བཞིན་གྱི་དོན་དག་ལ་འདི་འགྲེལ་བ་སུས་རྒྱག་གི་འདུག་ཟེར་ན་སེང་གེ་བཟང་པོས་རྒྱག་གི་འདུག་ཟེར། ག་པར་རྒྱག་གི་འདུག་ཟེར་ན། དེ་ནས་འགྲེལ་བ་དོན་གསལ་ནང་ཉོན་མོངས་པ་རྣམ་པ་ཐམས་ཅད་དུ་སྤངས་པ་མིན་པ་ཞེས་བྱ་བ་ནི་རང་བཞིན་ཟེར་འགྲེལ་བ་བརྒྱབ་འདུག་ཟེར་བ་རེད། བྱས་ཙང་རང་བཞིན་ཟེར་ན་གཞན་དོན་དུ་འཁོར་བའི་རྒྱུར་གྱུར་པའི་ཉོན་མོངས་པ་རྣམ་པ་ཐམས་ཅད་དུ་ཆེད་དུ་གཉེར་ནས་དོ་སྣང་བྱས་ནས་སྤངས་པ་མིན་པ་ཟེར་རྒྱུ་དེ་རང་བཞིན་ཞེས་པའི་དོན་དག་ཡིན་ཟེར་བ་རེད། ད་རྔོག་ལོས་དེ་དུ་རྟགས་གསལ་ཚ་བོ་བྱེད་པར་རྩ་བར་འདོད་ན་ཟེར་ད། ལམ་ཤེས་ཀྱི་རྟེན་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་ན་ཉོན་སྒྲིབ་ཆེད་དུ་གཉེར་ནས་མི་སྤོང་བས་ཁྱབ་པར་ཐལ་ཟེར་བ་ལ་རྩ་བར་འདོད་དོ་ཟེར་བ་ན་དེ་ཧ་ཅང་ཐལ་འགྲོ་གི་རེད། འོ་ན་བྱང་སེམས་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་འོ་རེད། བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་ཆོས་ཅན། དེར་ཐལ་ཟེར། ད་དེར་ཐལ་ཟེར་དུས་དེ་རེད་བ་ག་སོ་རེད། དེ་ནས་ཉོན་སྒྲིབ་ཆེད་དུ་གཉེར་ནས་མི་སྤོང་བའི་གང་ཟག་ཡིན་པར་ཐལ། དེའི་ཕྱིར་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་པའི་ཕྱིར་ཏེ། བྱང་སེམས་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་གང་ཟག་ཡིན་པའི་ཕྱིར་ཏེ། ཐེག་པ་ཆེན་པོའི་སྒྲུབ་པ་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་དེར་ཐལ་ཟེར་དེ་རེད། ཨ་ནི་ཉོན་སྒྲིབ་ཆེད་དུ་གཉེར་ནས་མི་སྤོང་བས་ཁྱབ་པར་ཐལ་ཟེར་རོ། འདོད་དོ་ཟེར་བ་ཡིན་ན་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་ཅན་དེ་གིས་ཉོན་མོངས་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་དགོས་ཀྱི་ཡོད་རེད། བྱས་ཙང་ཁོ་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་རེད་དེ། ད་ལྟ་ཆོས་ཅན་དེ་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་རེད་དེ། ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་དགོས་ཀྱི་ཡོད་རེད། ཁོས་གང་ཟག་བདག་མེད་སྤོང་དགོས་ཀྱི་ཡོད་རེད་ཟེར་བ་རེད། གང་ཟག་བདག་མེད། གང་ཟག་བདག་མེད། གང་ཟག་བདག་མེད་ཀྱི་རྟོགས་རིགས་མངོན་སུམ་དུ་རྟོགས་དགོས་ཀྱི་ཡོད་རེད། གང་ཟག་བདག་སྤང་གང་ཟག་བདག་འཛིན་སྤང་དགོས་ཀྱི་ཡོད་རེད། བྱས་ཙང་དེ་ཆེད་དུ་གཉེར་ནས་སྤོང་བར་ཐལ་ཟེར་དེ་ཆོས་ཅན་དེ་རེད། བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས། བྱང་སེམས་དེས་ཉོན་སྒྲིབ་དེ་ཆེད་དུ་གཉེར་ནས་སྤོང་བར་ཐལ་ཟེར། དེ་ཟེར་ན་བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་དེས་དེ་ནི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཆེད་དུ་གཉེར་ནས་སྒོམ་དགོས་རེད། སྒོམ་པའི་རྒྱུ་མཚན་དེ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་མངོན་སུམ་དུ་རྟོགས་དགོས་རེད། འདི་རྟོགས་པར་བྱ་བ་ལ་དེ་ནི་སྤང་བྱ་གང་ཟག་གི་བདག་འཛིན་སྤོང་དགོས་རེད། གང་ཟག་གི་བདག་འཛིན་སྤོང་དགོས་ན་ཆེད་དུ་གཉེར་ནས་སྤོང་དགོས་རེད་མ་གཏོགས་སྤོང་ཐབས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་རེད། དེ་བྱས་ཙང་དེ་ཡིན་དུས་དེ་ཆེད་དུ་གཉེར་ནས་སྤོང་བར་ཐལ་ཟེར་ན། སྦྱོར་ལམ་གྱི་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་དེས་ཉོན་སྒྲིབ་དེ་ཆེད་དུ་གཉེར་ནས་སྤོང་བར་ཐལ། བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་དེས་དེ་ནི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་མངོན་སུམ་དུ་རྟོགས་དགོས་པ་ཡིན་དུས་ཨ་ནི། གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཆེད་དུ་གཉེར་ནས་སྒོམ་གྱི་ཡོད་རེད། ཆེད་དུ་གཉེར་ནས་སྒོམ་ན་སྤང་བྱ་དེ་ཆེད་དུ་གཉེར་ནས་སྤོང་དགོས་ཀྱི་ཡོད་རེད་ཟེར་བ་རེད། རྟགས་མ་གྲུབ་ཟེར་ན་དེ་རེད། དེ་ནས་དེས་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཆེད་དུ་གཉེར་ནས་སྒོམ་པའི་ཕྱིར་ཟེར་རྟགས་མ་གྲུབ་ཟེར་ན་རྟགས་གྲུབ་ཀྱི་རེད། དེ་ནི་ཆོས་ཅན་རང་ཆ་ཅན། བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་ཆོས་ཅན། དེས་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཆེད་དུ་གཉེར་ནས་སྒོམ་པ་དེར་ཐལ། དེས་ཟེར་དུས་བྱང་སེམས་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་དེས་ས་དང་པོར་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་དགོས་པའི་ཕྱིར་ཟེར་བ་རེད། ད་བྱས་ཙང་ས་དང་པོར་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་དགོས་ན། སྦྱོར་ལམ་གྱི་གནས་སྐབས་སུ་གང་ཟག་གི་བདག་མེད་ཆེད་དུ་གཉེར་ནས་སྒོམ་དགོས་ཀྱི་ཡོད་རེད། གང་ཟག་གི་བདག་མེད་ཆེད་དུ་གཉེར་ནས་སྒོམ་གྱི་ཡོད་ན་གང་ཟག་གི་བདག་འཛིན་ཆེད་དུ་གཉེར་ནས་སྤོང་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁྱེད་རང་གིས་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་ན་ཁྱད་ཆོས་ལྔ་ཡོད་པས་ཁྱབ་པ་ཁས་བླངས་སོང་རེད། ཁྱད་ཆོས་ལྔ་མི་འདུག་ཟེར་བ་རེད། ག་རེ་ཟེར་ན་རང་བཞིན་མེད་མཁན་ཅིག་འདུག་ཟེར་བ་རེད། རང་བཞིན་ཞེས་པའི་ཁྱད་ཆོས་མེད་མཁན་ཅིག་འདུག་ཟེར་བ། སུ་རེད་ཟེར་ན། བྱང་སེམས་སྦྱོར་ལམ་ཆོས་མཆོག་གནས་པའི་ཆེན་པོར་གནས་པའི་བྱང་སེམས་དེ་རེད་ཟེར་བ་རེད། ད་དུང་ཨ་ནི་འདི་ལ་སྒྲུབ་བྱེད་ལུང་གི་སྒྲུབ་བྱེད་མི་འདུག་ཟེར། ལུང་གི་སྒྲུབ་བྱེད་ཡོད་རེད་ཟེར་བ་རེད། བྱང་སེམས་སྦྱོར་ལམ་ཆོས་མཆོག་ལ་གནས་པའི་བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་དེས་དེ་ནས་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་གི་རེད་ཟེར་བ་དེ་ལ་སྒྲུབ་བྱེད་ལུང་མི་འདུག་ཟེར་བ་ན་ལུང་ཡོད་རེད་ཟེར། ལུང་གི་སྒྲུབ་བྱེད་བཤད་པ་རེད། ད་ད་ལྟ་དེ་རིགས་པའི་སྒྲུབ་བྱེད་རེད། ད་ལུང་གི་སྒྲུབ་བྱེད་དེ་ཟེར་ན། བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་དེས་ཉོན་སྒྲིབ་དེ་ཆེད་དུ་གཉེར་ནས་སྤོང་བར་ཐལ། ཨ་ནི་འཕགས་པ་ཐོགས་མེད་བྱང་ཆུབ་སེམས་དཔའི་ས་ལས་འདི་གསུངས་འདུག་ཟེར་བ་རེད། གང་ཟག་གི་བདག་མེད་རྟོགས་པའི་ཆེད་དུ་ཉན་ཐོས་ལས་ཀྱང་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནས་དེར་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཆེད་དུ་དེ་ནས་དེ་ག་སོར། གང་ཟག་གི་བདག་མེད་ཀྱི་རྟོགས་རིགས་དེ་ཆེད་དུ་གཉེར་ནས་དེ་ནས་སྒོམ་གྱི་རེད་ཟེར་བ་རེད། བྱས་ཙང་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་གང་ཟག་གི་བདག་མེད་རྟོགས་པའི་གང་ཟག་གི་བདག་མེད་རྟོགས་པའི་ཆེད་དུ་ཉན་ཐོས་ལས་ཀྱང་བྱང་ཆུབ་སེམས་དཔའི་གང་ཟག་རྣམས་གང་ཟག་གི་བདག་འཛིན་ཉོན་མོངས་པའི་སྒྲིབ་པ་སྤོང་བ་ལ་དེ་ནས་བརྩོན་འགྲུས་བྱེད་པ་བརྒྱ་འགྱུར་གྱིས་ལྷག་པར་བརྩོན་འགྲུས་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་རེད། བྱང་ཆུབ་སེམས་དཔའ་དེ་ཚོ་གིས་དེ་ནས་གང་ཟག་གི་བདག་འཛིན་གང་ཟག་གི་བདག་འཛིན་སྤོང་བ་ལ་ཉན་ཐོས་ལས་ཀྱང་བྱེད་པ་བརྒྱ་འགྱུར། བྱེ་བ་བརྒྱ་འགྱུར་ཟེར་བྱེ་བ་བརྒྱ་ལས་བྱེ་བ་བརྒྱ་འགྱུར་གྱིས་དེ་ནས་ལྷག་པའི་བརྩོན་འགྲུས་བརྩོན་གྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཆེད་དུ་གཉེར་སྤོང་དགོས་རེད་བ། འདི་བསྟན་དགོས་རེད། དེ་ནས་བྱང་སེམས་ཀྱི་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་བ་དེ་འདི་རེད། ཉན་ཐོས་ལས་ཀྱང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉོན་མོངས་པའི་སྒྲིབ་པ་སྤོང་བ་ལ་དེ་ནས་བརྩོན་འགྲུས་བྱེ་བ་བརྒྱ་འགྱུར་གྱིས་ལྷག་པའི་བརྩོན་པར་བྱེད་ཀྱི་རེད་ཟེར་དུས། དེ་ནས་བྱང་སེམས་ཀྱི་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་གི་ཡོད་པ་ཅིག་སྟོན་གྱི་འདུག་ཟེར། ད་དེ་སུ་རེད་ཟེར་ན། བྱང་སེམས་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པ་ལྟ་བུ་རེད། འདི་རེད། ས་དང་པོ་ཡན་ཆད་དེ་ནས་ས་གཉིས་པ་གསུམ་པའི་སྐབས་སུ་དེ་ནས་ཆེད་དུ་གཉེར་ནས་སྤོང་གི་མ་རེད། སྤོང་ཡས་ཁོ་རང་མེད་པ་རེད། བྱས་ཙང་འདི་ད་འདི་སྤོང་དགོས་པ་རེད་ཟེར་བ་རེད། བྱས་ཙང་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་ན། དེ་ནས་ཉོན་སྒྲིབ་ཆེད་དུ་གཉེར་ནས་མི་སྤོང་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་ནས་ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ཡིན་མཁན། ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་མཁན་ཅིག་ཡོད་རེད་ཟེར་བ་རེད། སུ་ན་བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པ་ལྟ་བུ་རེད། ཡང་བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་ཡིན་ན། ཡང་ཁོ་གི་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་བའི་ད་ཁྱབ་པ་ཡོད་མ་རེད། དཔེར་ན་དམན་ལམ་སྔོན་སོང་གི་ངོ་ར། དམན་ལམ་སྔོན་དུ་སོང་པའི་བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་དེ། དེ་ནི་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་གི་མ་རེད། ཁོས་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ཚར་བ་རེད། དེ་དམན་ལམ་སྔོན་དུ་མ་སོང་བའི་དབང་དུ་བྱེད་དགོས་རེད། དམན་ལམ་སྔོན་དུ་མ་སོང་པའི་བྱང་སེམས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་དེ། ཨ་ནི་ད་ཉན་ཐོས་ཀྱི་ལས་ཀྱང་ལྷག་པའི་བརྩོན་འགྲུས་བྱས་ནས། དེ་ནས་ཉོན་མོངས་པའི་སྒྲིབ་པ་ཡིན་པའི་གང་ཟག་གི་བདག་འཛིན་དེ་སྤོང་བ་ལ་བརྩོན་གྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁྱབ་པ་མི་འདུག་གསུངས་པ་ལགས་སོ། ཐུགས་དགོངས་སུ་ཐམས་དང་ཁ་ཡར་ཡོད་ལ་བདེ་ཆེན་ཆུ་བོ་དང་པ་ཆེན་པོ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད་གཟིགས་པ་ཉིད་དུ་ན་ཉེ་བའི་དགྲ།